བཞིན་དང་ད་ག་ནང་བཞིན་གྱི་ད་མ་འོངས་པ་ཨ་ནི་སྲིད་འཛིན་གྱི་ཁ་དེ་སུ་ལ་ཐོབ་ཡིན་ནའི་དེ་གི་ཐོག་ནས་རྒྱ་ནག་མཉམ་དུ་ལ་འབྲེལ་བ་བཞག་ཕྱོགས་རེད། ད་ག་ནང་བཞིན་གྱི་ཨ་རི་ལ་འབྲེལ་བ་བཞག་ཕྱོགས་རེད། ལྷག་པར་དུ་ད་ཡང་རྒྱ་གར་གཞུང་གི་ངོས་ནས་ད་གཞུང་འཛིན་ཚོགས་པ་སུ་ཐོབ་ཡིན་ནའི་དེ་ལ་གཟིགས་ཕྱོགས་རེད། ད་དེ་ལྟ་བུའི་གི་གནད་དོན་དང་འབྲེལ་བའི་ཐོག་ལ་ང་ཚོ་ཐད་གཏོང་བརྒྱུད་བྱས་འདུག་བགྲོ་གླེང་ཞུ་གི་ཡིན། དེ་ནང་ནས་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ད་ཕྱི་ལོ་2024་ལོ་དེའི་ནང་ལོགས་ལ་ད་འཛམ་བུ་གླིང་དེའི་ནང་ལོགས་ད་མང་གཙོའི་རྒྱལ་ཁབ་60%་ལྷག་ཙམ་ཞིག་ད་འོས་བསྡུའི་ལམ་ལ་འདུག་འགྲོ་གི་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་རྒྱ་གར་ད་ནང་བཞིན་གྱི་ད་ཨ་རི་ཡིན་པའི་ནས་ད་ཅིག་འོས་བསྡུ་དེ་ད་སླེབས་ལ་ཉེ་བ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ད་ཐའེ་ཝན་གྱི་འོས་བསྡུ་དེ་ད་གལ་འགངས་ཆེན་པོ་ཅིག་ལ་ག་རེ་བྱས་ནས་གཟིགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཕྱོགས་གཅིག་ནས་ད་རྒྱ་ནག་ནས་ད་ཅིག་ཐའེ་ཝན་དེ་ད་རྒྱ་ནག་ཁོ་རང་ཚོ་རྒྱལ་ནང་གི་ད་ཅིག་ཁ་བྲལ་ཐབས་མེད་པའི་གི་ད་ཅིག་ལུང་པ་ཅིག་ཡིན་ཟེར་ནས་ཁོ་རང་ཚོ་ཚུར་ཅིག་བསྡུ་ཡ་ལ་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད་རེད། ད་ཕྱི་ཕྱོགས་ནས་ཨ་རི་ལྟ་བུ་མཚོན་པ་ཡིན་ན་ཡང་ཅིག་དེ་ལ་ཅིག་དགག་པ་རྒྱག་ཡ་ལ་སོགས་པ་དང་སྤྱི་ཡོངས་ཀྱི་གནས་སྟངས་འདི་ད་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ལུང་པའི་ནང་ལོགས་ལ་ཅིག་མི་འབོར་གྱི་གནས་སྟངས་འདི་ཆ་མཚོན་པ་ཡིན་ན་ད་བརྒྱ་ཆ་དེ་ས་ཡ་ད་23་ལྷག་ཙམ་ཅིག་ཆགས་ཀྱི་ཡོད་རེད། ད་དེ་རིང་ཨ་ནི་ད་ཅིག་འོས་བསྡུ་དངོས་གཞིའི་འོས་བསྡུའི་སྐབས་སུ་ཨ་ནི་ད་འོས་བླུགས་ས་ད་ས་ཆ་ཁག་འདྲ་མིན་18000་ཙམ་ཞིག་ལ་ད་འོས་བླུགས་ཁང་དངོས་སུ་ཡོང་མཁན་དེ་ཨ་ནི་ས་ཡ་19་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོས་གནས་ཚུལ་ད་ལྟ་ཤེས་རྟོགས་བྱུང་བ་ད་ད་ལྟ་ཆ་བཞག་པ་ཡིན་ན་ད་ལྟ་ཐའེ་ཝན་ནང་ལོགས་ལ་ད་ཅིག་སྲིད་འཛིན་འོས་མི་གསུམ་གྱི་ནང་འོས་བསྡུ་བསྡུ་བའི་རྒྱུ་མཚན་ལ་ད་ཅིག་འོས་བསྡུ་དེ་བསྡུ་གྲུབ་ཡོད་རེད། ད་དེའི་འོས་གྲངས་གྲངས་ཀ་རྩི་ཡས་དེ་འགོ་བཙུགས་ཡོད་རེད། ད་དེ་96%་ཙམ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཨ་ནི་ད་ལྟ་ང་ཚོ་དམངས་གཙོ་ཡར་ཐོན་ཚོགས་པའི་ཨ་ནི་ཚོགས་མི་ད་ལྟ་ཝི་ལིམ་ལའེ་ཁོ་རང་ལ་ད་འོས་གྲངས་དེ་50000་ལྷག་ཅིག་ཏུ་བྱས་ནས་ཨ་ནི་ཐོབ་ཤག་ད་ག་ནང་བཞིན་གྱི་གོ་མིན་ཏང་གི་འོས་མི་ལ་ཨ་ནི་400000་བྱས། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ད་ཐའེ་ཝན་མི་མང་གི་ཚོགས་པ་ལ་ཨ་ནི་300000། ད་ལྟའི་ཆ་ལ་ད་དམངས་གཙོ་ཡར་ཐོན་ཚོགས་པའི་ཆབ་སྲིད་ཚོགས་པ་ལ་རྒྱལ་ཁ་ཐོབ་པའི་གི་ད་དེའི་རེ་བ་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་ཐོག་མར་དེ་རིང་ང་ཚོ་དེའི་བགྲོ་གླེང་དེའི་ནང་མཉམ་ཞུགས་གནང་མཁན་ད་རྒྱ་གར་ལྷོ་ཕྱོགས་ནས་བོད་དོན་འཐབ་རྩོད་པ་བསྟན་བརྩོན་འགྲུས་ལགས་མཉམ་ཞུགས་གནང་གི་ཡོད། ད་ག་ནང་བཞིན་གྱི་ཐའེ་ཝན་ནང་ལོགས་ལ་ཨ་ནི་རྟེན་གཞི་བྱས་པའི་ཨ་ནི་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ ནས་ཁོ་རང་ཚོ་ལ་ད་ཅིག་ཁོང་ཚོ་གསུམ་དེ་ཚོ་མཉམ་ཞུགས་བྱེད་ཀྱི་ཡོད། ད་ནང་བཞིན་གྱི་ད་རྒྱ་གར་གྱི་དཔེར་ན་ཅིག་ཐའེ་ཝན་དང་རྒྱ་ནག་གི་ཆབ་སྲིད་སྒང་ལ་ཞིབ་འཇུག་གནང་བཞིན་པ་ཨ་ནི་ཨ་ནུ་ཤ་ཀ་ལགས། ད་ང་ཚོ་ད་ལྟ་གཙོ་བོ་དེ་རིང་ང་ཚོ་ད་ཅིག་སྐུ་མགྲོན་བཞི་ཡོད། དེ་ནས་རིམ་པས་རིམ་པས་ཨ་ནི་ད་ཅིག་སྐུ་མགྲོན་ཁ་ཤས་རྗེས་ལ་ཨ་ནི་ང་ཚོ་དེ་ནས་འཛུལ་ཞུགས་བྱེད་ཀྱི་ཡོད། ཐོག་མར་ང་ཚོ་འདི་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་ལ་ད་ང་ཚོའི་ངོས་ནས་ཕྱོགས་སྒྲིག་ཞུས་པའི་གི་དེ་རིང་ད་ཕྱག་ཚོད་8་པ་ནས་འགོ་འཛུགས་ཀྱི་ད་འོས་བསྡུ་འོས་དངོས་སུ་འཕེན་ག་ཡོང་བཞིན་པའི་གི་རྣམ་པ་དང་སྲིད་འཛིན་འོས་མི་རྣམ་པ་ཚོས་འོས་འཕེན་བཞིན་པའི་གི་ད་བརྙན་པར་ཕྱོགས་སྒྲིག་བྱས་པ་དེ་རྣམ་པ་ཚོ་ལ་ཨ་ནི་གཟིགས་འབུལ་ཞུ་གི་ཡིན། 太阳照样升起，明天早上柯文哲继续7点半上班。明天开始，你台上看到的所有人继续认真工作。各位，再告诉我，再告诉我，台湾的选择，你们的选择是？ 柯文哲。 你们的选择是？ 柯文哲。 未来的2年，未来的4年，你们要跟随谁的脚步？ ད་ད་ལྟ་རྣམ་པ་ཚོས་གཟིགས་བཞིན་དེ་ད་དེ་རིང་སྔ་དྲོ་ད་ལྟ་ད་འོས་དངོས་སུ་འཕེན་ག་ཡོང་བཞིན་པའི་སྐབས་སུ་ཨ་ནི་ད་ཆབ་སྲིད་ཚོགས་པ་གསུམ་གྱི་སྲིད་འཛིན་འོས་མི་རྣམ་པ་ཚོ་འདུག་འོས་འཕེན་བཞིན་པའི་སྐབས་ཀྱི་རྣམ་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་རྣམ་པ་ཚོ་ད་ལྟ་ཅིག་གཟིགས་བཞིན་པ་འདི་ད་མི་མང་འོས་འཕེན་བཞིན་པའི་རྣམ་པ་འདི་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ད་ཅིག་ད་འོས་འཕེན་ཆོག་པའི་གི་ཡང་ཅིག་ཚད་ད་དེ་ག་ལོ་ཁོ་རང་ཚོ་གཏན་འབེབས་བྱས་པ་འདི་བྱས་པས་ན་བརྒྱ་ཆ་འདི་ཆགས་ཀྱི་འདུག་ད་ང་ཚོ་ས་ཡ་19་ཙམ་ཞིག་ད་འོས་འཕེན་ག་དུས་དངོས་སུ་ཕེབས་ཡོད་རེད། ད་ད་ལྟ་ང་ཚོས་དངོས་སུ་ཐའེ་ཝན་ནས་གནས་ཚུལ་འབྱོར་བའི་ནང་ལོགས་ལ་ད་འོས་གྲངས་བཤེར་བྱས་པའི་གི་ད་བརྒྱ་ཆ་དེ་97་ཆགས་འགྲོ་གི་འདུག་ད་ ད་ད་ལྟའི་ཆ་ལ་ཨ་ནི་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་དེ་འདྲ་སྲིད་འཛིན་འོས་མི་ལ་ཨ་ནི་འོས་དེ་53000་སྒང་བརྒལ་འགྲོ་གི་འདུག་ད་ང་ཚོ་ད་ལྟ་བགྲོ་གླེང་དངོས་སུ་དབུ་འཛུགས་ཞུ་གི་ཡིན། ཐོག་མར་དེ་རིང་ང་ཚོ་བཀྲ་ཤིས་ལགས་ལ་དྲི་བ་ཞུ་ཡས་དེ། བཀྲ་ཤིས་ལགས་ད་དེ་རིང་ཐའེ་ཝན་ནང་ལོགས་ལ་དྲི་བའི་དངོས་སུ་འཕེན་ཡོད་རེད། ད་ནང་བཞིན་གྱི་ད་ཞོགས་པ་ད་འོས་འཕེན་པའི་གི་དུས་ཚོད་ནས་བཟུང་ད་ལྟ་བར་དུ་ཐའེ་ཝན་ནང་གི་གནས་སྟངས་འདི་ག་འདྲས་ཡོད་མེད་དེའི་ཐོག་མར་ངོ་སྤྲོད་གནང་རོགས་བྱེད་དང་། 谢谢你们，谢谢。 ད་ལྟ་འོས་བླུག་པའི་ཉིན་མོ་དེ་རེད་དེ། ཡིན་ནའི་ཅིག་ད་ལྟ་ཁྱེད་གླིང་འདི་ལ་ད་མི་མང་དེ་ཚོ་ངོ་ཅིག་གི་ཆ་ཚང་ནས་ཨ་ནི་འོས་བླུག་འདུག་ལ། ལགས་སོ་ལགས་སོ། ཨ་ནི་བཀྲ་ཤིས་ལགས་ད་ལྟ་མངོན་གསལ་དོད་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་ད་ཚོགས་པའི་གི་སྲིད་འཛིན་འོས་མི་ལ་ད་རྒྱལ་ཁ་ཐོབ་པའི་དེ་ཐག་ཉེ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ད་དམངས་གཙོ་ཡར་ཐོན་ཚོགས་པའི་གི་སྲིད་འཛིན་འོས་མི་ལ་རྒྱལ་ཁ་ཐོབ་པ་ཡིན་ན་དེ་གི་ཐོག་ནས་ཡང་ཅིག་བོད་དོན་ལ་གཟིགས་ཕྱོགས་དེ་ག་འདྲས་ཡོད་ན། ཁོ་རང་དེ་སྔ་ཅིག་ཡང་བོད་དོན་ལ་རྒྱུས་མངའ་དེ་འདྲ་ཡོད་རེད་པས་ལགས། དམངས་གཙོ་ཡར་ཐོན་ཚོགས་པ། ད་རེད། དམངས་གཙོ་རེད། དེ་གི་རང་ཧ་ལས་པ་གང་ལ་ཤུགས་རྐྱེན་དེ་ངེས་ཅི་རེད། གང་ཟེར་ནས་ཁོ་རང་ཚོ་གི་གཞུང་གི་ཆ་བཞག་གི་ན་ནི་ཐེ་ཝན་གྱི་དམངས་གཙོ་ལ་སྲུང་སྐྱོབ་བྱེད་ཡས་དེ་ཁོ་རང་ཚོ་གི་གལ་ཆེ་ནས་གསུང་དུས་དམངས་གཙོ་ག་བ་ཡོད་པའི་འདི་ལ་ཡང་ཅིག་ཚོགས་ཁང་དེ་ངེས་ཅི་རེད། ཨ་ནི་བོད་དོན་ལ་ཆ་བཞག་ན་དམིགས་བསལ་གྱི་དམ་པའི་ཡང་སྲིད་འཛིན་བཞེངས་མཁན་དང་སྲིད་འཛིན་གཞོན་པ་ཆ་བཞག་ཡིན། དམིགས་བསལ་སྲིད་འཛིན་གཞོན་པ་དེ་མོ་རང་ཆ་བཞག་ཡིན་ན། ལོ་2000་ཅེས་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་དང་པོ་ཟིན་པའི་སྐབས་དེ་ཁོ་རང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་མིང་དང་པོ་ཆགས་བསྡད་ཡོད་རེད། ད་གྲོས་ཚོགས་འཐུས་མི་གནང་བའི་སྐབས་ཆ་བཞག་ཡིན་ན་བོད་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་སྐབས་ལ་རེད། ད་ག་ནང་བཞིན་གྱི་བོད་ནང་ལ་སྐུ་ལས་མི་སེར་དང་དེ་འདྲའི་གི་ཅིག་བོད་ནང་ལ་ཡང་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་སུ། ཅིག་ཚོགས་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་མཚན་ཐོག་ནས་མི་སེར་པོ་ལས་ཤག་ཚོགས་རྗེས་དེ་འདྲ་ཞིག་གོ་སྐབས་བབ་ཐོག་ཡོད། རྒྱུ་མི་གཅིག་ངོ་བོད་དོན་ལ་རྒྱབ་སྐྱོར་གནང་བསྡད་མཁན་ཆགས་ཀྱི་ཡོད་རེད། མ་ཕེབས་པའི་ད་ལྟའི་སྲིད་འཛིན་བཞེངས་བསྡད་མཁན་དེ་ཡིན་ན་ཐོག་མར་ཁོ་རང་ལ་གྲོས་ཚོགས་འཐུས་མི་གང་ལ་ཆ་བཞག་གི་རང་བཙན་དང་དེ་འདྲའི་གི་སྒང་ལ་ཡང་ཤུགས་ཆེན་པོ་བསྐྱོན་བསྡད་མཁན་ཅིག་རེད། དེ་སོང་ཙང་ད་རེས་ཡང་ནི་ཚེ་ཆིང་ཁོ་རང་སྲིད་འཛིན་ཡར་བཞེངས་ཀྱི་འདུག་ཞུ་དུས་སྲིད་འཛིན་གཞོན་པ་ནི་ཨ་རི་ནས་ཚུར་ཕེབས་དུས་རྒྱ་ནག་གི་རང་བཙན་ལ་རང་བཙན་བཤད་བཞག་བཤད་བྱས་ཁོ་རང་དམིགས་བསལ་གྱི་རྒྱ་ནག་གི་རེད་ད་ཞུ་བྱས་དེ་ངས་ཅིག་དེ་མང་གི་ཁོ་རང་ཉིད་ལ་ཡང་ཅིག་ཆབ་སྲིད་ཚོགས་པ་གི་ཅིག་མིང་ཐོག་མེད་པའི་ཐོག་ནས་གང་ཟག་གི་ངོས་ནས་ཅིག་གི་རྒྱལ་ལམ་གྱི་སྒང་ལ་ཡང་ཐེ་ཝན་གྱི་གནས་ཚུལ་ལ་འབུར་དུ་གསལ་དུ་གཏོང་ཐུབ་པ་སོང་ཙང་ད་རིང་གི་ཐེ་ཝན་གཞོན་སྐྱེས་ཚོ་གི་ཁོང་ཚོ་གོ་མིན་ཏང་ག་རེ་ཏང་ཡིན་པ་ཡིན་ན་ཡིན་ནས་དེ་གང་ཟག་རང་ལ་བལྟས་བྱས་ཁོ་རང་ཉིད་ལ་འོས་ཐོབ་ཞུ་ཞུ་ཡི་འདུག་ལ། ལགས་སོ། བསྟན་འཛིན་བརྩོན་འགྲུས་ལགས་ད་ད་ལྟ་རྒྱ་གར་ལྷོ་ཕྱོགས་ནས་འདུག་ད་ལྟ་ང་ཚོ་འཛུལ་ཞུགས་གནང་གི་ཡོད་རེད། བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཅིག་གཟིགས་པ་ཡིན་ན་ད་ཅིག་འཛམ་བུ་གླིང་གི་ནང་ད་རྒྱལ་ཁབ་སྟོབས་ཆེ་བ་དཔེར་ན་ཨ་རི་ལྟ་བུ་རེད། ད་ནང་བཞིན་གྱི་ད་ཉི་ཧོང་རེད། མང་པོ་ཅིག་གིས་ད་ལྟ་ཐའེ་ཝན་གྱི་འོས་བསྡུ་དེ་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་འདུག་ད་ཐའེ་ཝན་གྱི་འོས་བསྡུ་དེ་སྤྱིར་བཏང་ནས་དེ་གལ་འགངས་ཆེན་པོ་ག་རེ་ཅིག་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་ག་རེ་ཆགས་ཡོད་ན་གཙོ་བོ། རེད། ད་ད་ལྟའི་ཐེ་ཝན་ནང་ལ་འོས་བསྡུ་འགྲོ་བཞིན་པ་རེད། ད་ལྟའི་གནས་སྐབས་ལ་འདུག་སེ་བལྟས་པ་ཡིན་ན་ཁྱེད་རང་གིས་ད་ལྟ་གྲངས་ཚད་གསུངས་སོང་། འདི་སྔོན་ལ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཨ་ནི་ཕ་གིའི་འོས་བསྡུ་བྱས་ཚར་བའི་གི་གྲངས་ཚད་གསུངས་པའི་སྐབས་ལ་དམངས་གཙོ་ཡར་ཐོན་ཚོགས་པ་ཐོབ་ཡས་ཡིན་པའི་གི་ད་ཧ་ལམ་ད་100%་ཙམ་ཅིག་གི་ངེས་པ་དེ་འདྲ་ཅིག་རེད་ཤག་འདིའི་གི་གནད་འགག་ག་རེ་ཐུག་གི་ཡོད་རེད་ཟེར་ན། འཛམ་བུ་གླིང་ཁྱོན་ཡོངས་ནང་ལ་ཡ་ད་ལྟ་རྒྱ་ནག་གི་དམག་དཔུང་དཔལ་འབྱོར་ཆབ་སྲིད་གང་ཅིའི་ཐོག་ནས་ནུས་པ་ཆེན་པོ་ཡོད་པ་གང་ཞིག་ལ། ཨ་ནི་འདི་འདྲའི་གི་དུས་ཚོད་ཅིག་ལ་ཡང་ཐེ་ཝན་ལ་ད་ང་ཚོ་ཟླ་སྒྲིལ་གཏང་དགོས། རྒྱལ་ཁབ་གཅིག་བྱེད་དགོས་ཟེར་བྱས་ལབ་ཀྱི་ཡོད་རེད། འདི་མ་བྱས་པ་ན་ང་ཚོ་དམག་རྒྱག་གི་ཡིན་ཟེར་བྱས་ལབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཐེ་ཝན་གྱི་ཨ་ནི་རྒྱ་ནག་གི་དམག་དཔུང་དང་དེ་ཅིག་ཆབ་སྲིད་དཔལ་འབྱོར་དང་ནུས་པ་ག་རེ་ཡོད་མེད་འདི་ལ་མ་ལྟོས་པ། ཐེ་ཝན་རང་གི་རང་དབང་རང་བཙན་དམངས་གཙོ་ཡིན་པ་འདི་རང་ལ་ཡ་ངེས་པ་རྙེད་བྱས། དེ་རིང་ཐག་ཆོད་ནས་ང་ཚོ་སྔོན་མ་རང་བཙན་ཡིན། རང་བཙན་རང་བྱས་བསྡད་ཀྱི་ཡིན་ཟེར་གྱི་འདི་འདྲའི་གི་ཐག་གཅོད་ཆེན་པོ་ཅིག་ དེ་རིང་བྱེད་ཐུབ་པ་རེད། བྱས་པ་འདི་ལ་ཐའེ་ཝན་མི་མང་གིས་སོ་སོས་ག་རེ་བྱས་པ་དེ་ལ་སྤོབས་པ་དགའ་ཞེན་ཐོག་ནས་བྱས་བསྡད་ཡོད་རེད། འདིའི་སྒང་ལ་ཡ་ད་དུང་འདི་མ་བྱས་ན་དེ་ག་ལབ་དགོས་རེད། རྒྱ་ནག་ལ་ཟླ་སྒྲིལ་མ་བཏང་པ་ཡིན་ན་རང་དབང་ཕྱིན་བསྡད་ན་དམག་རྒྱག་གི་ཉེན་ཁ་ཡོད་པ་ཡིན་ནའི་ད་དུང་འདི་དང་དུ་བླང་གི་ཡིན་ཞེས་ཅིག་དེ་རིང་ཐག་གཅོད་ཆེན་པོ་ཅིག་བྱས་རེད་བསམ་གྱི་ཡོད། འདི་ཐག་གཅོད་ཆེན་པོ་བྱས་པ་འདི་ད་འཛམ་བུ་གླིང་ཁྱོན་ཡོངས་ཀྱིས་དོ་སྣང་བྱེད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་རྒྱ་ནག་གི་ཆབ་སྲིད་དཔལ་འབྱོར་ཨ་ནི་ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡང་དམག་གི་ཐོག་ནས་ད་བཀོལ་སྤྱོད་མང་པོ་ཅིག་བྱེད་ཀྱི་ཡོད་པ་སོང་ཙང་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་རྒྱ་ནག་ལ་ཡང་ད་སྡང་པོ་ཆགས་ནས་རྒྱ་ནག་ཅིག་ལ་ཟུར་ཕུད་བྱེད་དགོས་པའི་གནས་སྟངས་འདི་འདྲས་ཅིག་རེད། འདི་འདྲས་ཅིག་གི་སྐབས་ལ་ཐའེ་ཝན་གྱི་འོས་བླུགས་དམངས་གཙོའི་གི་འགན་དབང་ལག་ཆ་ལ་ཡང་བེད་སྤྱོད་བཏང་བྱས་ད་དེ་རིང་ཨ་ནི་རང་དབང་རང་བཙན་མུ་མཐུད་བྱས་བསྡད་ཀྱི་ཡིན་པའི་གི་ཐག་གཅོད་བྱས་པ་འདི་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་དོ་སྣང་ཆེན་པོ་བྱས་ནས་དགའ་ཚོར་བྱེད་དགོས་པའི་གི་གནས་སྟངས་འདི་འདྲས་ཅིག་ཆགས་རེད་བསམ་གྱི་འདུག་རྡོག་རྡོག་ཞུས་པ་ཡིན་ན་དེ་རིང་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་དམངས་གཙོ་དང་རང་དབང་གི་རྒྱལ་ཁ་ཆེན་པོ་ཅིག་ཐོབ་རེད་བསམ་གྱི་ཡོད། ལགས་སོ། ད་ལྟ་ཕ་གིའི་ད་ལྟ་ཐའེ་ཝན་གྱི་ད་ལྟ་ཆུ་ཚོད་དེ་དགོང་དྲོའི་ཆུ་ཚོད་8་དང་སྐར་མ་18་ཆགས་བསྡད་ཀྱི་འདུག་ད་སྐར་མ་4་སྔོན་ལ་ད་ལྟ་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་བ་གཞི་བཞག་པ་ཡིན་ན། ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་གི་སྲིད་འཛིན་འོས་མི་ལ་འོས་གྲངས་འདི་རེད་ཤག་ས་ཡ་5་དང་402,459་དང་། ཨ་ནི་གོ་མིན་ཏང་གི་སྲིད་འཛིན་གྱི་འོས་མི་ལ་ཨ་ནི་འོས་གྲངས་འདི་ས་ཡ་4་དང་506,796་ཆགས་བསྡད་ཀྱི་འདུག་ད་ད་ལྟའི་གི་ཁ་གྲངས་འདི་འདི་རེད་ཤག་ད་སྤྱིར་བཏང་ནས་ད་ལྟ་ད་འོས་གྲངས་བཤེར་བྱེད་ས་འདི་98%་འདི་ད་མཇུག་སྒྲིལ་ཤག་ད་འདི་ནང་ལོགས་ནས་ད་ལྟའི་ཆ་ལ་ཨ་ནི་40%་འདི་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་གྱི་ད་ལྟ་འོས་མི་ལ་འདུག་ཐོབ་བསྡད་ཤག་ད་ད་ལྟ་བསྟན་འཛིན་དབང་ཕྱུག་ལགས། ཁྱེད་རང་དུས་རྒྱུན་ནས་ཅིག་ག་ལོར་རྒྱལ་སྤྱིའི་གི་ཆབ་སྲིད་རེད། ལྷག་པར་དུ་དེ་སྔ་ཅིག་ཡུ་ཁུ་རེན་ནས་གཙོས་པའི་གི་འཛམ་བུ་གླིང་གི་ཆབ་སྲིད་སྤྱིའི་སྒང་དུས་རྒྱུན་ནས་ད་ཅིག་དཔྱད་གཏམ་སྤེལ་དེ་ལ་སོགས་པ་གནས་ཚུལ་མང་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། ད་ཁྱེད་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་ཅིག་བོད་པའི་གཞོན་སྐྱེས་རེད། ཁྱེད་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཁྱེད་རང་གི་ངོས་ནས་ད་ལྟའི་ཐའེ་ཝན་གྱི་འོས་བསྡུ་དེ་ནང་ལོགས་ནས་ད་ཅིག་ལེགས་ཆ་ལེན་དགོས་ཡ་རེད། དེ་ནང་ལོགས་ནས་ཁྱེད་རང་གི་དམིགས་བསལ་ཨ་ནི་མཐོང་ཚུལ་རོ་གཙོ་བོ་ག་རེ་བྱུང་ཡོད་ན། ལགས་སོ། ཨ་ནི་ཆེས་ཐོག་མ་དེ་ལ་ད་དེ་རིང་དེ་ད་ང་ཚོ་བགྲོ་གླེང་དེ་ལ་ཚོགས་ཞུགས་བྱེད་མཁན་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་ད་ལན་དེ་ད་ང་ཚོ་ཐའེ་ཝན་གྱི་དེ་རིང་ད་སྲིད་འཛིན་གྱི་འོས་བསྡུ་འདྲ་བོ་དེ་གང་ལྟར་ད་ང་ཚོ་ཐའེ་ཝན་དང་རྒྱ་ནག་གཉིས་བར་གྱི་ད་ལོ་རྒྱུས་ཀྱི་དེ་རིང་ཅིག་འབྲེལ་བ་ཅིག་ཡིན་ནའང་རེད། ད་ང་ཚོ་ཐའེ་ཝན་དང་ཨ་རི་རྒྱ་མི་རུ་བ་ཁོང་ཚོ་གསུམ་ཀ་ཡི་དེ་གང་ལྟར་ལོ་རྒྱུས་ཀྱི་ནང་ལ་གང་ལྟར་བཞག་གི་དེ་རིང་གང་ལྟར་ད་འོས་བསྡུ་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་རུ། ཨ་ནི་ད་འདི་གི་འོས་བསྡུ་ནང་ལ་ད་དོ་ཤན་དེ་ད་ད་ལྟ་ངེད་ལ་ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་གསུངས་པ་ནང་ལྟར་ཡི་ད་ད་ལྟ་དམངས་གཙོ་དང་ཨ་ནི་ད་ག་ལ་ང་ཚོ་དེ་གང་ལྟར་ད་སྲིད་དབང་སྒེར་གཅོད་རིང་ལུགས་གཉིས་བར་གྱི་དེ་རིང་ད་ང་ཚོ་དེ་ད་འགྲན་བསྡུར་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རུ་བ། འོ་དེ་འདྲའི་དཀྱིལ་མ་ཆ་ནི་ད་ད་ལན་དེ་ད་ང་ཚོ་ཐའེ་ཝན་གྱི་ནང་ལ་དེ་འདྲའི་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཐོབ་ཡ་ན་ཨ་ནི་ད་དེ་གི་ཤུགས་ལ་ད་གང་ལྟར་ག་ད་ང་ཚོ་དེ་རྒྱ་མི་གི་ད་དཔལ་འབྱོར་དང་དྲག་ཆས་ག་རེ་མོ་ག་རེ་ཞིག་གང་ལྟར་བེད་སྤྱོད་བྱས་ཡོད་བ་ན་གང་ལྟར་ད་དེ་ག་ལོ་ད་དེ་དེ་གི་གང་ལྟར་ད་ཐའེ་ཝན་གྱི་མི་མང་གི་ད་ང་ཚོ་རང་དབང་ཡིན་ན་རེད་མ་ཁོ་རང་ཚོ་ཐག་གཅོད་བྱས་ཏེ་གང་ལྟར་ད་སྟངས་འཛིན་བྱེད་ཐུབ་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཐའེ་ཝན་ཁོ་རང་ཚོ་རང་གི་ད་གང་ལྟར་རང་དབང་དང་ཨ་ནི་དམངས་གཙོ་གི་ཆེད་དུ་ད་ག་རེ་ལ་བློས་གཏོང་བྱེད་ཐུབ་ཀྱི་ཡོད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་ཆགས་བསྡད་པ། འོ་དེ་འདྲ་བོ་ཆ་བཞག་ན་ད་ང་ཚོ་བོད་པ་གི་གཞོན་སྐྱེས་ཡིན་ནའང་རེད། གང་ལྟར་ད་འཛམ་གླིང་ནང་ལ་ཡོད་རྒྱུ་གང་ལྟར་གཞོན་སྐྱེས་ཚང་མ་ཡི་གང་ལྟར་ད་མིག་དཔེ་ལྟ་གི་དེ་རིང་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་ཡང་ད་སྤྱིར་བཏང་ད་ལྟ་དུས་ཚོད་ང་ཚོ་ད་འཛམ་གླིང་གི་ནང་ལ་ད་ཆབ་སྲིད་འདིར་ད་ང་ཚོ་ལམ་ལུགས་ཐོག་ནས་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་རེད་ཟེར་ན། ཨ་ནི་དམངས་གཙོ་དེ་ཞེ་པོ་ཞིག་གང་ལྟར་ད་སྐྱོ་རུ་འགྲོ་གི་ཡོད་སོང་བ། ཡང་མིན་ན་གང་ལྟར་དམངས་གཙོ་ལ་ཞེ་པོ་ཞིག་དཀའ་ངལ་འཕྲད་ཀྱི་ཡོད། དེ་རིང་གང་ལྟར་ད་གནས་སྟངས་ཤིག་ཆགས་བསྡད་རེད་བ། ད་དཔེར་ན་ང་ཚོ་ཨ་རི་ནང་ལ་ཆ་བཞག་ན་དེ་ད་ཨ་རི་གི་དམངས་གཙོ་དེ་ད་ག་ཚོད་རྙོག་དྲ་ཆགས་ས་རྙོག་དྲ་ཆགས་ས་ད་ད་ལྟའི་ཆར་དཔེ་རྙོག་དྲ་རེད་བ། འོ་དེ་འདྲ་དཀྱིལ་མ་བྱས་ན་ད་ཐའེ་ཝན་གྱི་ངོས་ནས་གང་ལྟར་ད་དཔེ་དམངས་གཙོ་གི་ཐོག་ནས་གང་ལྟར་སྲིད་འཛིན་ཅིག་གང་ལྟར་ཅིག་བདམས་ཐུབ་ཡོད་རེད་བ། དེ་ཙམ་མ་ཡིན་པ་ད་དེ་གི་སྲིད་འཛིན་དེ་གང་ལྟར་དམངས་གཙོ་ལ་དགའ་བོ་བྱེད་མཁན་ཨ་ནི་རང་དབང་ལ་དགའ་བོ་བྱེད་མཁན་ཅིག་གང་ལྟར་བདམས་པའི་ཤུགས་ལ་གང་ལྟར་ད་ཐའེ་ཝན་གྱི་ངོས་ནས་ད་ད་ལན་ད་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་ཞེ་པོ་ཅིག་ད་ང་ཚོ་ཁ་ལོ་དེ་བསླབ་བྱ་གི་བཟོ་འདྲ་ཡང་མ་གང་ཁོ་ཚོས་ད་མིག་དཔེ་ཞེ་པོ་ཅིག་གང་ལྟར་ཅིག་བསྟན་སོང་བ། ད་དེ་གི་མིག་དཔེ་ད་ང་ཚོ་བོད་པ་གི་གཞོན་སྐྱེས་ཡིན་ན་རེད། གང་ལྟར་ད་འཛམ་གླིང་གཞོན་སྐྱེས་ཚང་མ་གང་ལྟར་ད་མིག་དཔེ་ལྟ་གི་དེ་འདྲ་གང་ལྟར། So now I would like to bring in Anushka. Anushka is a China Studies research analyst with the Takshashila Institution. So I would like to ask Anushka, if DPP wins this election, how would the party's connection with India would be like, and what would be the government of India's stand on Taiwan in the near future? Right. Thank you so much, Chen. That's a really thought-provoking question because it does seem as if Lai Ching-te and the DPP will win at least the presidential race, with Lai moving really fast ahead, and the results will be out soon as well. And under the DPP's presidency in the past two terms as well, with Tsai Ing-wen as president, we've seen that tensions in the Taiwan Straits have been at their highest. We've seen Chinese aggressiveness rise immensely, and at the same time, there has been an increased proximity in the relationship between India and Taiwan. And so both of these factors have really set a dangerous precedent for the status quo in the cross-straits relationship. And what this means for India and what the continued existence of the DPP in the presidency means for India is that China will continue to be aggressive, and that can have economic and security-based implications for both India and the region as a whole, right? Just recently, a media study estimated that the cost of a conflict in the Taiwan Straits could be about 10 trillion US dollars, which is more than the pandemic, the war in Ukraine, and the 2008 financial crisis. It's about 10% of the GDP. About 50% of the shipping trade that goes through the South China Sea passes through the Taiwan Straits. And so any omens or signs of conflict would mean that our economic interests, our trade, maritime trade in the region will be disrupted. And it is likely that with Lai coming to power, such an assertion will go to its extremes. And on what Indian government's policy may and should look like in the years coming ahead, although the Indian government has maintained a very silent stance on the Taiwan issue, since 2009, the Indian government has refrained from using the phrase "One China" in any of its official communications with China, which is a silent protest against China's insensitivities towards our own geopolitical interests and on our northern border. And it is likely and recommended that the Indian government continue this form of protest by not adhering or alluding to the One China policy or principle at all. Moreover, last to last year, with Nancy Pelosi's, the then US House Speaker Nancy Pelosi's visit to Taipei, Indian government made the move of calling for peace and stability in the region. It is warranted and desired that going forward, the Indian government makes more surefire statements on not only advocating for peace and stability, but also for status quo. This is not just beneficial for our economic interests vis-a-vis the trade numbers and our semiconductor or other relationships with Taiwan, but also because it communicates to, you know, our primary threat, which is China at the moment, that if you can be insensitive to our key issues in the relationship, then, you know, we don't owe you anything to be sensitive to yours. Thank you so much, Anushka. ད་ད་ལྟ་ངས་དོན་བཀྲ་སེང་ལགས་ལ་འདི་ཅིག་དྲི་བ་ཕུལ་གྱི་ཡིན། ད་ལྟ་ང་ཚོ་ཤེས་རྟོགས་བྱུང་བ་གཞི་བཞག་པ་ཡིན་ན། ད་ལྟ་གོ་མིན་ཏང་གི་སྲིད་འཛིན་གྱི་འོས་མི་གིས་ཁོ་རང་ད་རྒྱལ་ཁ་ཕམ་པ་དེ་འདུག་ས་ཁས་ལེན་ཞིག་གནང་ཤག་ད་དེ་གི་ཐོག་ནས་རྒྱ་ནག་ལ་བརྡ་ལན་ག་རེ་བཏང་གི་ཡོད་ན། གང་ཡིན་ཟེར་ན་རྒྱ་ནག་གི་ངོས་ནས་ད་ལྟའི་འོས་བསྡུ་དེ་ནང་ལོགས་ཐེ་བྱུས་མང་པོ་ཞེ་པོ་ཅིག་གནང་ཡོད་རེད། དཔེར་ན་ད་ཅིག་གནམ་ལ་གནམ་གྲུ་བཏང་ཡ་ལ་སོགས་པ་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཞིག་བྱུང་ཡོད་རེད། ད་གོ་མིན་ཏང་ཁོ་རང་ཚོས་རྒྱལ་ཁ་ཕམ་པ་དེ་ཁས་ལེན་བྱས་པ་དེའི་ཐོག་ནས་རྒྱ་ནག་ལ་བརྡ་ལན་ག་རེ་བཏང་གི་ཡོད་ན་ལགས། རྒྱ་ནག་གིས་ཐེ་ཝན་ལ་འདི་སྲིད་འཛིན་རྣམ་པ། སྲིད་འཛིན་འོས་གྲངས་རྣམ་པ་གསུམ་གྱིས་བཀའ་མོལ་གནང་བའི་སྐབས་བྱས་ཡིན་ན། ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་བཞེངས་མཁན་གྱི་ཏང་གི་གཞུང་དེ་ད་རང་རེད། དམངས་གཙོ་ཡར་ཐོན་ཚོགས་པ་ཡིན་པའི་རྐྱེན་གྱིས་ཨ་ནི་ཁོང་ཚོས་ཀྱི་སྡིགས་ར་བསྐུལ་བ་དེ་མ་རེད། གོང་ལ་གོང་ནས་འགོ་བཙུགས་རྗེས་རྒྱ་ནག་གིས་ཐེ་ཝན་སྡིགས་ར་བསྐུལ་བ་དེ་དཔེ་ཁོ་རང་ད་སྔོན་མ་ནས་དམངས་གཙོ་ཡར་ཐོན་ཚོགས་པ་དང་གང་ཡང་མེད་པའི་སྐབས་སུ་ཐེ་ཝན་སྡིགས་ར་བསྐུལ་བསྡད་ཡོད་རེད། དེ་གི་ད་རྒྱ་ནག་གི་སྡིགས་ར་སྣ་མིན་སྣ་ཚོགས་མང་པོ་བསྐུལ་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལ་ཐེ་ཝན་གྱི་དམངས་གཙོ་ཡོད་ཀྱི་ལ་ཅིག་གང་ལྟར་མང་པོ་ཅིག་སྐྱོན་འཛུགས་བྱས་ཏེ་དཀའ་ངལ་བཟོས་བསྡད་ཡོད་རེད་དེ། ཡིན་པ་ཡིན་ན་མི་མང་གིས་འདི་གི་སྒང་ལ་སེམས་འཚབ་རྩ་བ་རང་མེད་པ། རྒྱ་ནག་གིས་གང་ལྟར་ཅིག་གསར་འགྱུར་བརྒྱུད་ལམ་སྒོ་ནས་ཅིག་འཛམ་བུ་གླིང་ཡོངས་ལ་ཡང་རྒྱ་ནག་གིས་ཐེ་ཝན་ལ་དམག་འཛིང་གི་རེད་བཤད་བྱས་དེ་འདྲའི་གི་གནས་ཚུལ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཐེ་ཝན་གྱི་མི་མང་གིས་རྒྱལ་ཁབ་ཀྱི་ཆེད་དུ་གཅིག་སྒྲིལ་ཡིན་པ། དམངས་གཙོ་འགྲོ་བའི་ཐོབ་ཐང་གི་ཆེད་དུ་ཡང་དམངས་གཙོ་ཡར་ཐོན་ཚོགས་པའི་གསུངས་པ་ནང་བཞིན་གྱི་ང་ཚོ་དམངས་གཙོ་སྲུང་སྐྱོབ་བྱེད་ཡས་ལས་འགན་གཙོ་བོ་ཡིན་གསུངས་བསྡད་པ་ནང་བཞིན་གྱི་དེ་རིང་གནས་ཚུལ་མི་མང་ཤོས་དགོས་དང་དམངས་གཙོ་ཡར་ཐོན་ཚོགས་པ་ཡར་ཐོབ་དགོས། རྒྱལ་ཁ་ཐོབ་དགོས་ཀྱི་གནས་ཚུལ་དེ་ང་ལ་སླེབས་ཀྱི་ཡོད་རེད། ལགས་སོ། ད་ང་ཚོ་མཚམས་དེ་ནས་ད་ད་ལྟ་རྣམ་པ་ཚོ་ལ་ཞུ་ཡ་ལ། ཨ་ནི་ད་ལྟ་ད་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་བ་ལ། ད་ལྟ་ཐའེ་ཝན་ནང་ལོགས་ད་འོས་བསྡུ་འདི་འདུག་ད་གྲངས་བཤེར་གྲུབ་རྗེས་ད་དམངས་གཙོ་ཡར་ཐོན་ཚོགས་པའི་གི་ད་སྲིད་འཛིན་འོས་མི་སྐུ་ཞབས་ཝི་ལམ་ལའེ་ལ་འདུག་རྒྱལ་ཁ་ཐོབ་གནང་ཤག་ཨ་ནི་ད་ལྟ་འོས་གྲངས་འདི་ཁོ་རང་ལ་ད་ས་ཡ་5་ལྷག་ཅིག་གི་ཐོག་ནས་ད་འོས་གྲངས་འདུག་རྒྱལ་ཁ་ཐོབ་གནང་ཤག་ད་བཀྲ་སེང་ལགས་ད་ད་ལྟ་ཐའེ་ཝན་ནང་ལོགས་ལ་ད་དམངས་གཙོ་ཡར་ཐོན་ཚོགས་པའི་གི་སྲིད་འཛིན་འོས་མི་ད་ཝི་ལམ་ལའེ་ལ་འདུག་རྒྱལ་ཁ་ཐོབ་འདིའི་ཐོག་ནས་ད་ལྟའི་ཆ་ལ་ཡང་ཅིག་ག་ལོ་རེད། ད་ལྟ་ད་ཅིག་དགའ་སྣང་རེད། ད་ནང་བཞིན་གྱི་ཁོ་རང་ཚོའི་ངོས་དེ་དགའ་སྟོན་གནང་བསྡད་པའི་གི་དེ་འདྲའི་གནས་སྟངས་དེ་ཅིག་མཐོང་གི་ཡོད་ན། རྒྱལ་ས་ནང་ལ་ཧ་ལས་པ་ཤུགས་ཆེན་པོ་རེད། ད་ལྟ་ཆ་བཞག་ཡིན་ན་ང་བསྡད་ས་ད་ལྟ་དེ་སྐད་ཆ་བཤད་སའི་ས་ཆ་ད་ག་འདི་ཆ་བཞག་པ་ཡིན་ན། ད་ལྟ་ཁོང་ཚོ་དམངས་གཙོ་ཡར་ཐོན་ཚོགས་པའི་ལས་ཁུངས་ནས་ཐག་རིང་པོ་ཞེ་དྲག་རེད་དེ། ཡིན་པ་ཡིན་ན་འདི་ཉེན་རྟོག་པ་སླེབས་ནས་ལམ་ཁ་འགྲོ་ཤུགས་ཡོད་མི་མང་ཤུགས་ཆེ་འཛོམས་ནས་ཟེར་ཏེ་ཡིན་ན་ཡང་འདིའི་ཁྲོད་ནས་ག་རེ་དོན་དག་བྱུང་སོང་ཟེར་ན། དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་ཅིག་འོས་ཐོབ་པ་ཡིན་ནའི་གྲོས་ཚོགས་འཐུས་མི་གི་སྒང་ལ་ཡང་ང་ཚོའི་སྐྱེས་མ་སེམས་འཚབ་བཏང་གི་ཡོད་རེད། ད་ལྟ་ཡིན་ན་ད་སེམས་འཚབ་ཡོད་རེད། ཚང་མ་ད་ལྟ་ཡོད་ཆ་ཚང་ཆགས་མ་སོང་ནས་ཡིན་པ་ཡིན་ན་ཚོད་དཔག་བྱས་ཡོད། དམངས་གཙོ་ཡར་ཐོན་ཚོགས་པའི་གི་གྲོས་ཚོགས་འཐུས་མི་ཐེ་ཝན་ཡོངས་ལ་སྤྱི་ཚོགས་ནས་ཡོད་113་ཡོད་པ་དེ་ནང་ནས་50་ལོངས་དགོས་དུས། ཡོང་ས་ཡ། དེ་ཕལ་ཆེར་ད་ལྟའི་ཆ་བ་ཡིན་ན་ཁག་པོ་ཞེ་དྲག་ཡིན་ས་རེད། དེ་དུས་མ་འོངས་ཀྱི་ཕྱག་ལས་གནང་སྟངས་ལ་འདི་དཀའ་ངལ་ཞིག་འགྲོ་གི་ཡོད་རེད། ལགས་སོ། བཀྲ་སེང་ལགས་ད་ལྟ་དཀྱིལ་དཀྱིལ་ནས་སྐད་དེ་ལིས་ཆད་འགྲོ་གི་འདུག་ཨ་ནི་འདི་ད་ལྟ་འདི་སྒྲ་དེ་ཅིག་གཟིགས་གནང་རོགས་བྱེད་དང་། ང་ཚོ་རྗེས་ལ་རིམ་པས་ཡང་ང་ཚོ་དྲི་བ་མུ་མཐུད་ནས་ཡོང་གི་ཡིན། ད་ད་ལྟ་ངས་གོང་ཞུ་བཞིན་པ་ཞིག་སོང་རེད། ད་ད་ལྟའི་ཆ་ལ་ཐའེ་ཝན་གྱི་འོས་བསྡུ་འདི་ད་དེ་རིང་འདུག་མཇུག་སྒྲིལ་ཡོད་རེད། ད་ནང་བཞིན་གྱི་ད་སྲིད་འཛིན་འོས་མི་གསུམ་ནང་ལོགས་ནས་དམངས་གཙོ་ཡར་ཐོན་ཚོགས་པའི་གི་སྲིད་འཛིན་འོས་མི་སྐུ་ཞབས་ཝི་ལམ་ལའེ་ལགས་འདུག་བྱས་ནས་ད་རྒྱལ་ཁ་འདུག་ཐོབ་ཡོད་རེད། ད་ངས་ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་ལ་བཀའ་འདྲི་ཞུ་ཡས་ཅིག་ཡིན། ཁ་སང་ད་ལྟ་སྲིད་འཛིན་འོས་མི་ད་ཝི་ལམ་ལའེ་ཁོ་རང་གི་གསར་འགོད་གསལ་བསྒྲགས་ཤིག་སྐབས་སུ་ད་ང་ཚོའི་ངོས་ནས་ཅིག་ག་ལབ་དགོས་རེད། ད་རང་བཙན་ལབ་ཡ་དེ་མུ་མཐུད་ནས་གལ་རྩོད་ཀྱི་མེད། ད་དེ་སྔ་ནས་ཡིན་པ་རེད་བ། རེད་བ། ད་རྒྱ་ནག་གིས་དཔེར་ན་ད་ཐའེ་ཝན་དེ་ཁོ་རང་ཚོ་གི་ཆ་ཤས་ཡིན། ད་སྔ་ཕྱི་མ་གཏོགས་ཚུར་ད་ཅིག་ག་ལབ་རྒྱ་ནག་གིས་ད་ཅིག་རྒྱལ་ཁབ་ནང་ལོགས་བཅུག་གི་ཡིན་ལ་ད་ཞི་ཅིན་ཕིང་ཁོང་གིས་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དོན་དངོས་ཐོག་རྒྱ་ནག་གིས་ད་དེའི་ཐོག་ལ་ཤུགས་ག་ཚོད་རྒྱག་གི་ཡོད་ན། ད་ལྟའི་སྲིད་འཛིན་ད་འོས་མི་ད་ལྟ་རྒྱལ་ཁ་ཐོབ་པ་ད་ཝི་ལམ་ལའེ་ངོས་ནས་དེའི་ཐོག་ལ་ཤུགས་སྣོན་ག་ཚོད་རྒྱག་གི་ཡོད་ན། ད་ནང་བཞིན་གྱི་ཡང་ཚའེ་ཡིན་ཝིན་ད་ཅིག་དེ་སྔ་སྲིད་འཛིན་ཟུར་པ་ཁོ་རང་གི་སྐབས་སུ་ཡང་ཅིག་རྒྱ་ནག་ལ་དཔེར་ན་གཟིགས་ཕྱོགས་དེ་ག་འདྲས་ཡོད་རེད། ད་ལྟའི་སྲིད་འཛིན་གསར་པ་ངོས་ནས་ད་རྒྱ་ནག་ལ་ལྟ་ཕྱོགས་དེ་ག་འདྲས་ཤིག་ལྟ་གི་རེད་ལགས། བསྟན་འཛིན་ལགས་གསན་གྱི་འདུག་ཨ། བསྟན་འཛིན་ལགས་གསན་གྱི་འདུག་ཨེ། བསྟན་འཛིན་ལགས། བསྟན་འཛིན་ལགས། ལགས་སོ། བསྟན་འཛིན་ལགས་ད་ལྟ་འདི་ལིས་ཅིག་ད་ལྟ་དཀའ་ངལ་འཕྲད་བསྡད་ཀྱི་ཡོད་ས་རེད། ཨ་ནི་ད་ལྟ་བསྟན་འཛིན་དབང་ཕྱུག་ལགས་ངས་ད་ལྟ་གོང་ལ་ད་ལྟ་བསྟན་འཛིན་ལགས་དྲི་བ་ཕུལ་བ་འདི་གཞིར་བཟུང་རེད། ད་ལྟའི་སྲིད་འཛིན་ད་རྒྱལ་ཁ་ཐོབ་པ་དཔེར་ན་ཝི་ལམ་ལའེ་ངོས་ནས་ད་རྒྱ་ནག་གིས་དཔེར་ན་ཅིག་ཐའེ་ཝན་འདི་ད་ཅིག་རྒྱ་ནག་གི་ཆ་ཤས་ཡིན་ལ་འདི་འདྲ་ཅིག་རྩོད་ལེན་ཞུ་བསྡད་ཀྱི་ཡོད་རེད། དོན་དངོས་ཐོག་ད་རྒྱ་ནག་གིས་མ་འོངས་པ་འཆར་གཞི་རུ་གཙོ་བོ་ག་རེ་ག་རེ་བསྟན་ཡ་འཆར་གཞི་ཡོད་ན། ཞི་ཅིན་ཕིང་གིས་མེད་ཁོ་རང་དུས་རྒྱུན་གཏམ་བཤད་སྐབས་སུ་ད་སྔ་ཕྱི་མ་གཏོགས་ཐའེ་ཝན་འདི་ཅིག་ག་ལབ་དགོས་རེད་ཚུར་ལེན་གྱི་ཡིན་ཟེར་ཁོ་རང་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་ར། འདིའི་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་ཡོད་ན། ལགས་སོ། ད་ད་ལན་དེ་ད་ང་ཚོ་ཐའེ་ཝན་གྱི་སྲིད་འཛིན་གྱི་འོས་བསྡུ་ནང་ལ་ད་ང་ཚོ་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཐོབ་པ་ད་ག་རང་ཡིན། ད་དང་པོ་དེ་ལ་གང་ལྟར་རྒྱ་ནག་གི་ངོས་ནས་དེ་ད་ཞི་བའི་གི་ཐོག་ནས་ཐའེ་ཝན་ད་རྒྱ་ནག་གི་འོག་ལ་ལེན་དེ་ཡིན་ནའང་རེད། ཡང་མིན་ན་ཞི་བའི་ཐོག་ནས་ལེན་ཐུབ་མིན་གང་ལྟར་ད་དྲག་པོ་ཐོག་ནས་གང་ལྟར་ལེན་ལབ་མཁན་གྱི་ད་གང་ལྟར་དེ་གི་འཆར་གཞི་དེ་ད་གང་ལྟར་རྦད་དེ་སྒོ་རྒྱབ་སྐྱོར་གང་ལྟར་ཅིག་ཆགས་བསྡད། ད་འདི་ག་རེ་ཟེར་ན་ད་ང་ཚོ་ད་ལྟ་ཕན་ད་ང་ཚོ་དམངས་གཙོ་ཚོགས་པའི་དེ་རེད། ད་ང་ཚོ་སྲིད་འཛིན་གྱི་འོས་མི་དེ་ལངས་མཁན་དེ་རེད། ད་ང་ཚོ་འོས་མི་གཙོ་བོ་ད་དེ་སྲིད་འཛིན་གཞོན་པ་ཡོད་རེད་བ། ཨ་ནི་ཁོ་རང་གཉིས་ཆ་འདྲ་བོ་ཆ་བཞག་ན་ད་གང་ལྟར་འདི་ག་རེ་ཟེར་ཐའེ་ཝན་རང་བཙན་སྒང་ལ་ཞེ་པོ་ཅིག་གང་ལྟར་ཤུགས་རྒྱག་མཁན་རེད་བ། ཨ་ནི་ད་དེའི་སྒང་ལ་གང་ལྟར་ཁོ་ཚོས་གང་ལྟར་ལས་ཀ་ཤུགས་ཆེ་བོ་ཞེ་པོ་བྱས་ནས་དེ་གང་ལྟར་ད་སྲིད་འཛིན་དང་དེ་སྲིད་འཛིན་གཞོན་པ་ད་གང་ལྟར་དེ་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གནད་འགག་ཅིག་ད་གང་ལྟར་ད་ལན་ཁོ་གཉིས་རྒྱལ་ཁ་ཐོབ་པའི་སྐབས་སུ་ད་གང་ལྟར་མ་འོངས་པ་གང་ལྟར་ད་རྒྱ་ནག་མཉམ་དུ་གང་ལྟར་དེ་རིང་སྐད་ཆ་བཤད་ཀྱི་ད་ག་རེ་ཟེར་དེ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་འབྲེལ་བ་དེ་ཡག་རུ་འགྲོ་གི་ཡོད་པའི་བཟོ་འདྲ། ཡང་མིན་ན་གང་ལྟར་ད་ད་ལྟ་རྒྱ་ནག་གི་ལབ་པའི་ནང་ལྟར་རེད། ད་ག་རེ་ཟེར་དེ་རྒྱལ་ཁབ་གཅིག་ལ་དེ་རིགས་ཀྱི་ད་སྲིད་ཇུས་གཉིས་ཀྱི་ཐོག་ནས་ཐའེ་ཝན་རྒྱ་ནག་འོག་ལ་གཅིག་པུ་ལབ་མཁན་དེ་གི་ད་གང་ལྟར་རྨི་ལམ་འདྲ་བོ་དེ་གང་ལྟར་ད་རྦད་དེ་མེད་པ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ད་དེ་ཅིག་ད་ང་ཚོ་སྔོན་མ་ད་ང་ཚོ་1900་ཚོ་སྐབས་སུ་ད་ང་ཚོ་ཐའེ་ཝན་ད་ལྟ་གོ་མིན་ཏང་གི་དེ་རིགས་ད་འཛིན་སྐྱོང་བྱེད་སྐབས་དེའི་སྐབས་སུ་ད་ལྟ་གོ་མིན་ཏང་ལ་ད་ང་ཚོ་ཐའེ་ཝན་གཉིས་བར་ལ་དེ་རིགས་ད་ཁོ་ཚོ་ཡི་ཆིངས་ཡིག་ཅིག་བཞག་ད་1992་ལོ་རེད་བ། ད་དེ་གི་ཆིངས་ཡིག་དེ་ལ་ཁོ་ཚོ་ག་ལ་སེམས་ད་འདི་རེད། 1992་ད་ལྟ་ཀོན་སེ་ཤན་ལ་དེ་འདྲའི་ག་ད་ཞིག་རེད་བ། འོ་ད་དེ་གི་ཆིངས་ཡིག་དེ་སྐབས་སུ་ད་ལྟ་ཐའེ་ཝན་འཛིན་སྐྱོང་བྱེད་མཁན་ད་ལྟ་གོ་མིན་ཏང་དང་ད་ལྟ་རྒྱ་ནག་འཛིན་སྐྱོང་བྱེད་དམར་ཤོག་གཉིས་ཆ་གང་ལྟར་ཁས་ལེན་གཅིག་བྱས་རེད། ག་ལེ་ཁས་ལེན་བྱས་རེད་ཟེར་ན། ད་གང་ལྟར་རྒྱ་ནག་ལབ་མཁན་གཅིག་མ་གཏོགས་ཡོད་མ་རེད་ལབ། ད་རེད་ཡིན་ན་ད་རྒྱ་ནག་གཅིག་ལབ་ཡས་སྐབས་སུ་ཡང་དེ་ད་ལྟ་གཅིག་དེ་འཛིན་སྐྱོང་བྱེད་མཁན་ཡང་ད་ལྟ་ཐའེ་ཝན་འཛིན་སྐྱོང་བྱེད་མཁན་ད་གོ་མིན་ཏང་དང་ཁ་ས་ད་དེ་ ད་ལྟ་རྒྱ་ནག་དམར་ཤོག་རྒྱ་ནག་འཛིན་སྐྱོང་བྱེད་མཁན་དམར་ཤོག་སུ་ཡིན་མིན་དེའི་སྒང་ལ་ཇི་ལྟར་ད་ཁོ་གཉིས་ད་དེ་འཆམ་གྱི་ཡོད་མ་རེད། དེ་ན་ཁོ་རང་གཉིས་ཆ་ག་རེ་ཁས་ལེན་བྱས་ས་གང་ལྟར་ད་རྒྱ་ནག་གཅིག་མ་གཏོགས་ཡོད་མ་རེད། དེ་འདྲའི་གང་ལྟར་ད་དཔེ་སྔོན་མ་ཆིངས་བཞག་རེད་བ། འོ་ད་དེ་གི་ཆིངས་དེ་ད་ལྟའི་ཆར་ད་ང་ཚོ་ད་ལྟ་གི་ད་དཔེ་སྲིད་འཛིན་ད་ལྟ་ཝི་ལིམ་ལེན་ད་དེ་གི་སྲིད་འཛིན་གཞོན་པ་གཉིས་ཆ་དེ་རྩ་བ་ཉིད་ནས་གང་ལྟར་ཁས་ལེན་ཅིག་བྱས་ཡོད་མ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་རྒྱ་ནག་གི་གང་ལྟར་ད་ཐའེ་ཝན་མཉམ་དུ་སྐད་ཆ་བཤད་དེ་རེད། ད་ང་ཚོ་ལག་པ་གས་ཤིག་ད་ལྟ་ང་ཚོ་རྒྱལ་ཁབ་གཅིག་ལ་སྲིད་ཇུས་གཉིས་ལ་ནི་རྩ་བ་ཉིད་ནས་གང་ལྟར་ད་དེ་ཁོང་ཚོས་ད་ཅིག་ཁ་ལོ་ད་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ད་གང་ལྟར་མ་འོངས་པ་ད་གང་ལྟར་ཐའེ་ཝན་དང་ད་ལྟ་རྒྱ་མི་གཉིས་བར་ལ་ཞི་བའི་ཐོག་ནས་སྐད་ཆ་བཤད་ཀྱི་གང་ལྟར་ད་ཐའེ་ཝན་རྒྱ་མི་འོག་ལ་ཚུད་ཡོད་ལབ་མཁན་དེ་ད་མེད་པ་འགྲོ་ཆགས་དེ་རེད་བ། ཨ་ནི་ད་གལ་སྲིད་རྗེས་ལ་ད་རྒྱ་མི་འུ་ཐུག་ཐུག་ནས་ད་དྲག་པོའི་ཐོག་ནས་བཙན་འཛུལ་འགྲོ་བྱེད་ཡས་མ་གཏོགས་ད་གཞན་མ་བས་དེ་ད་དེ་དུས་ཆད་ནས་ད་གང་ལྟར་དཀའ་ངལ་སེལ་ལབ་མཁན་ད་ལྟའི་ཆར་ད་སྒོ་རྒྱབ་སྐྱོར་རོགས་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ལགས་སོ། ལགས་སོ། ད་ལྟ་ཡང་མཚམས་འདི་ནས་རྣམ་པ་ཚོ་ལ་ང་ཚོས་ད་ལྟ་འོས་གྲངས་འདི་འདུག་ཅིག་ཡང་བསྐྱར་ཅིག་རྣམ་པ་ཚོ་ལ་མར་ཅིག་ཞུ་གི་ཡིན། ད་ད་ལྟའི་ཆ་ལ་ད་ལྟ་ད་ཅིག་བརྒྱ་ཆ་98ཙམ་ཞིག་ད་དེ་དངོས་སུ་གྲུབ་ཚར་ཤག་ད་འོས་གྲངས་བཤེར་བྱས་ཏེ་གྲུབ་ཤག་རེད་བ། ད་འདིའི་ནང་ལོགས་ནས་ད་ལྟ་ད་དམངས་གཙོ་ཡར་ཐོན་ཚོགས་པའི་གི་སྲིད་འཛིན་ལ་ད་བརྒྱ་ཆ་40དང་ཚེག་གཉིས་ཀྱི་ད་འོས་གྲངས་འདུག་ཐོབ་བསྡད་ཤག་ཨ་ནི་གོ་མིན་ཏང་གི་སྲིད་འཛིན་གྱི་འོས་མི་ལ་བརྒྱ་ཆ་ཚེག་བཞི་འདུག་ཐོབ་ཤག་དེ་ནས་ད་ལྟ་ད་ཅིག་ཏང་ཝན་མི་མང་ཚོགས་པའི་གི་ཨ་ནི་སྲིད་འཛིན་འོས་མི་ལ་བརྒྱ་ཆ་26དང་ཚེག་བཞི་ད་ལྟའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག Now I would like to bring in Anushka. Anushka, as you know that Kuomintang has already conceded election defeat, right? So we just came to know it. So what kind of message does it send to the Chinese government, or is it a time for the democratic countries around the world? Right. So I think because 98%, 99% of the polling booths results are in, it makes sense that the KMT has conceded defeat because now Lai is way ahead in the presidential candidacy race. And it's not so much an omen as a testament to democratic institutions around the world, to answer the second part of your question first, because this shows that despite the existence of immense political pressure from the PRC, Taiwan has been able to successfully conduct elections. It has a 19 million strong electorate. About 69 to 70% is the reported turnout for the elections. And the presidential race has taken place without any interruptions or interference, in a very vibrant manner, with everything from the campaigns to the conduction of the polling process being really smooth. So I would say that Taiwan is an example and an exception in East Asia with regards to the example that it is setting for democratic institutions. And as to the first part, which is about what this means for China, from the Chinese perspective, definitely the KMT candidate's win, Hou Yu-ih's win, would have been more acceptable. The KMT's stance of dialogue and de-escalation with China, which is opposed to the DPP stance of investing and expanding defense capabilities and diplomatic relations, the KMT stance is definitely more palatable. And now that the party has not come into power, it is likely that China's response to the elections in the coming days would be aggressive. We might also see increased sorties beyond the median line of the Taiwan air defense identification zone, maybe even live fire exercises. And this is how China has reacted in the past two terms when the DPP came to power as well. And so definitely this is not good news from the political perspective that the CPC was coming into these elections with, but it definitely means that the popular vote in Taiwan has spoken, and despite the fact that Lai hasn't won that strong a majority as Tsai Ing-wen has won in the past few terms, it still means that there is trust and confidence in the DPP, and that is also owing to a lot of factors, which is that the Taiwanese electorate does indeed want closer ties with the US, investment in defense capabilities, and expansion of Taiwan's diplomatic space, all of which are to the ire of the Chinese. Thank you, Anushka. བཀྲ་ཤིས་ལགས། ད་ད་ལྟ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བ་གཞི་བཞག་པ་ཡིན་ན། ད་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ཝེ་པོ་ནང་ལོགས་ལ་ད་ཅིག་ཐའེ་ཝན་དང་འབྲེལ་བའི་གི་འོས་བསྡུ་དང་ད་ཅིག་ཐའེ་ཝན་གྱི་འོས་བསྡུ་དང་འབྲེལ་བའི་གནས་ཚུལ་ག་རེ་བཀོད་པ་ཡིན་ནའི་ད་དེ་རྒྱ་ནག་གཞུང་གིས་ཐད་ཀར་ད་ཅིག་བཀག་གི་ཡོད་པའི་གི་གནས་ཚུལ་ཞིག་འདུག་ས་ང་ཚོ་ཤེས་རྟོགས་བྱུང་ཡོད་རེད། ད་རྒྱ་ནག་གཞུང་གི་ངོས་ནས་ཡིན་པ་ནས་ད་སྔོན་འགྲོའི་སྐབས་སུ་ཡིན་པ་ནས་རེད། དངོས་གཞིའི་འོས་བསྡུ་རེད། ཡང་དཀྱིལ་དུ་ཐོག་མ་ཁོང་ཚོ་གི་འབད་བརྩོན་ཅིག་ཞུས་ཡོད་དུས། བཀྲ་ཤིས་ལགས་ཀྱིས་ད་ཐའེ་ཝན་ནང་ཕེབས་བཞུགས་ཡོད་དུས་ཙམ་པ། དངོས་སུ་ད་དངོས་ཤུགས་བརྒྱུད་གསུམ་ནས་རྒྱ་ནག་གིས་དཔེར་ན་ད་ལྟའི་འོས་བསྡུ་འདིའི་ནང་ལོགས་ལ་ཨ་ནི་ཐེ་བྱུས་ག་འདྲས་གནང་ཡོད་ན། ད་ཐེ་བྱུས་གནང་དགོས་དེ་ཁོ་རང་ཚོའི་རྒྱུ་མཚན་གཙོ་བོ་ག་བ་གཟིགས་ཀྱི་ཡོད་ན། ཁོ་རང་ཚོའི་ངོས་ནས་ཡང་ཅིག་དམངས་གཙོ་ཡར་ཐོན་ཚོགས་པའི་གི་སྲིད་འཛིན་འོས་མི་དེ་ཐོབ་ཡིན་ན་དེ་གི་ཐོག་ནས་མ་འོངས་པར་ཁོ་རང་ཚོ་ལ་དཀའ་ངལ་ཅིག་བཟོ་གི་རེད་བསམ་པའི་གི་བསམ་བློ་དེ་འདྲ་བྱུང་ཡོད་ན་དེ་ག་འདྲ་ཡིན་ན་ལགས། ད་དམངས་གཙོ་ཡར་ཐོན་ཚོགས་པ་ཆ་བཞག་ན་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་ད་ག་ད་རྒྱ་ནག་དམར་ཤོག་གཞུང་གི་ད་ག་ད་ད་བར་དུ་ཅིག་རེད་དགོས་ཡིན་ན་རེད། མི་མང་ཨ་ནི་ཅིག་ག་ད་ག་ཚོད་བྷེ་རེན་ཝོ་ཤི་བྱས་ཀྱི་གནས་ཚུལ་སྐད་སྤྱི་ཚོགས་དྲ་རྒྱ་ངོས་ནས་ཡང་རྟོག་ཞིབ་རྒྱག་ཡ་ལ་སོགས་པ་ཚང་མས་ཀྱི་ཁོ་ཚོ་གི་ད་ནུས་ཤུགས་ར་འདྲ་སྤུངས་བྱས་ད་འདི་འདྲ་འདི་མ་ཡིན་པའི་ཅིག་སྤྱི་ཚོགས་དྲ་རྒྱའི་ངོས་ནས་ཡང་གནས་ཚུལ་རྫུན་མ་འདི་མང་པོ་བཟོས་བྱས། འདི་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་རྒྱལ་ཁ་མ་ཐོབ་པའི་དང་མིང་ཐོབ་པའི་གི་ཐབས་ཤེས་ད་ལྟ་བར་དུ་བྱས་བསྡད་པའི་དེ་ཡིན་པ་ཡིན་ལ། ད་ལྟའི་ཡང་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་གནང་སྟངས་དེ་གོང་དུ་ཅིག་ཆོག་པ་ནང་བཞིན་རེད། དམིགས་བསལ་སྔོན་མ་ནང་བཞིན་གྱི་ད་ལྟའི་དམངས་གཙོ་ཡར་ཐོན་ཚོགས་པ་གི་རང་བཙན་གྱི་སྒང་ལ་བཀའ་བློན་གནང་གི་ཡོད་མ་རེད་དེ། ཡིན་ཡིན་ཅིག་ཁོང་ཚོས་ཡང་ད་ལྟའི་གི་ཐེ་ཝན་གྱི་ཅིག་ད་གྲོས་འཆར་གང་འདྲ་ཞིག་གཏན་འབེབས་གཏང་དགོས་ཀྱི་ཡོད་ན་གྲོས་ཚོགས་ཀྱི་བརྒྱུད་ནས་གཏན་འབེབས་གཏང་གི་ཡོད་རེད། ད་ནང་བཞིན་གྱི་ཐེ་ཝན་མི་སེར་རྒྱལ་ཁབ་ཀྱི་ཨ་ནི་ག་ཚོད་ཁྲིམས་ལ་ཅིག་ལག་པ་མ་འཆང་བའི་ཐོག་ནས་གྲོས་ཚོགས་རང་ལ་གཏན་འབེབས་བྱས་ཏེ་དེ་རིགས་དེ་གནང་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ལྟའི་ལོ་8ཀྱི་ནང་ལ་ཚའེ་ཡིང་ཝུན་གྱི་གཞུང་གི་སྲིད་ཇུས་འཛིན་སྟངས་དེ་དངོས་གནས་རྒྱ་ནག་ལ་ཅིག་དེ་ཞེ་པོ་ཅིག་ཧ་ལས་པ་དང་། འཛམ་བུ་གླིང་ཡོངས་ནས་བཤད་ལ་རྒྱ་ནག་གཞུང་གི་ཅིག་དཔལ་འབྱོར་གྱི་གནོན་ཤུགས་ད་ག་ནང་བཞིན་གྱི་དམག་གི་གནོན་ཤུགས་ཀྱིས་ཅིག་ཐེ་ཝན་ལ་སྡུག་ཅག་བྱུང་དགོས་རེད། ཐེ་ཝན་ལ་ཉེན་ཁ་བྱུང་ཟེར་ན་གསུང་གི་ཡོད་དེ། ཡིན་ནའི་ཕྱོགས་ཞིག་གཟིགས་པ་ཡིན་ན་ཐེ་ཝན་གྱི་དམངས་གཙོའི་གི་ནི་སྒྲོམ་གཞི་འདི་ངོས་ནས་ཨ་ནི་རྒྱ་ནག་ལ་ཡང་ཤུགས་རྐྱེན་སྤྲད་བྱས་མ་འོངས་རྒྱ་ནག་གི་མི་མང་ལ་གཞོན་སྐྱེས་ཚོ་ཨ་ནི་ཐེ་ཝན་ལ་ཡོད་བཞག་པའི་གང་ཟག་གི་རང་དབང་ནང་བཞིན་གྱི་དེ་འདྲའི་ཡང་ཅིག་ཤུགས་རྐྱེན་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད། རྒྱ་ནག་གསལ་པོ་ཞེ་པོ་ཅིག་ཡོད། དེ་སོང་ཙང་ད་ལྟའི་དམངས་གཙོ་ཡར་ཐོན་ཚོགས་པའི་གི་ཕྱག་ལས་དང་ལས་གཞི་ག་འདྲ་ཞིག་བཏང་པ་ཡིན་ན་རྒྱ་ནག་གཞུང་མཐའ་གཅིག་ནས་གུས་པ་བྱེད་དགོས་རྒྱུ་མཚན་ད་ག་རང་ཆགས་བསྡད་ཀྱི་ཡོད། འདི་གི་གཞུང་བྱུང་མཉམ་དུ་ལ་ད་ལྟ་བར་དུ་ཐེ་ཝན་གྱི་ནང་སྔོན་མ་ལོ་2011གི་ནང་ལ་རྒྱ་ནག་དང་གོ་མིན་ཏང་གི་གཞུང་སྐབས་ལ་ཨ་ནི་ཅིག་ཡུལ་སྐོར་ཡར་མར་ཡོང་ཆོག་ཡས་དང་དེ་འདྲའི་གི་ཅིག་གཏན་འབེབས་བྱུང་ཚར་བ་ཡིན་གཅིག་ལ་ཡང་ཡིན་ན་ཡང་ཁོ་ལས་ལ་གོ་དུ་རྒྱ་ནག་གཞུང་རང་གི་ཡང་མི་མང་ཐེ་ཝན་ལ་མ་བཏང་གི་བྱེད་དགོས་ཡས་དང་འདི་ཚོ་ཚང་མ་གི་ད་ལྟའི་ཐེ་ཝན་གྱི་ལུང་འདི་གི་ནང་ལ་ཡང་གང་ཟག་གི་རང་དབང་དང་ཐོབ་ཐང་དང་འདི་གི་ནང་ལ་ཡང་གང་ཟག་གི་ཐོབ་ཐང་རང་དབང་འདི་ཁོ་རང་ཚོ་གི་གཞོན་སྐྱེས་ཚོ་དང་ཡུལ་སྐོར་རྐྱང་ཚོ་ལ་ཧ་གོ་བ་ཡིན་ན་ངོ་མ་རྒྱ་ནག་དམར་ཤོག་གཞུང་ལ་དཀའ་ངལ་ཡོད་པ་དང་། ཨ་ནི་རྒྱ་ནག་གི་ནང་ལ་ཡང་ཅིག་རྒྱ་ནག་མི་མང་གིས་ཅིག་རྒྱ་ནག་གཞུང་ལ་དགག་པ་དང་རྒྱན་རྟགས་ཀྱི་ངོ་རྒོལ་རབ་དང་རིམ་པ་བྱས་ནས་དེ་ད་ལྟ་བར་དུ་བྱུང་མ་མྱོང་བ་ད་ལན་ཞི་ཅིན་ཕིང་གི་གཞུང་གི་སྐབས་ལ་ཡང་ཞི་ཅིན་ཕིང་མར་བབས་དགོས་ཀྱི་ཡོད། དེ་འདྲའི་མི་མང་གིས་ཨ་ནི་སྐད་རྒྱག་ཡ་གི་དེ་འདྲའི་སྙིང་སྟོབས་དེའི་དམངས་གཙོའི་གི་ཤུགས་རྐྱེན་ཕ་གི་སྤྲད་པ་སོང་ཙང་དེ་བྱས་ནས་དམངས་གཙོ་ཡར་ཐོན་ཚོགས་པ་ལ་ཁ་ཕྱེ་ནས་ཁོ་ཚོ་གིས་དགག་པ་བྱེད་དགོས་ནས་དེ་བྱེད་ཀྱི་ཡོད་ལ། ལགས་སོ། བསྟན་འཛིན་དབང་ཕྱུག་ལགས། ད་ལྟ་མཚམས་དེ་ནས་ད་ལྟ་ངས་བཀའ་འདྲི་ཞུ་ཡ་གཙོ་བོ་གཅིག་དེ། ད་ད་ལྟ་ཐའེ་ཝན་གྱི་ད་ལྟ་ད་འོས་བསྡུ་དེ་འདུག་ད་མཇུག་བསྒྲིལ་བ་རེད། དེ་ནང་ལོགས་ནས་ད་འོས་རྒྱལ་ཁ་སུ་ལ་ཐོབ་མིན་དེ་གཙོ་བོ་གཅིག་དེ་ད་དཔེར་ན་ཅིག་ཁ་ལོ་པེ་ཅིང་ད་ང་ཚོ་རྒྱ་ནག་གི་དཔེར་ན་ཅིག་རྒྱ་ནག་མཉམ་དུ་འབྲེལ་བ་བཞག་ཕྱོགས་དེ་རེད་བ། ཨ་རིའི་ངོས་ནས་དཔེར་ན་ད་ཅིག་ཁ་ལོ་རེད། རྒྱ་ནག་ལ་ཕར་ཅིག་འབྲེལ་བ་བྱས། ཐའེ་ཝན་ལ་འབྲེལ་བ་བྱས། གང་ལྟར་ཐའེ་ཝན་དང་རྒྱ་ནག་གཉིས་དེའི་འབྲེལ་བ་དེ་ད་ཅིག་ཇེ་སྡུག་ཏུ་མ་འགྲོ་བ་བྱས་ཏག་ཏག་གནས་ཐུབ་པ་བྱོས་ར། དེའི་སྒང་ལ་ཨ་རི་གཞུང་ངོས་རང་ཁོ་རང་ཚོ་གི་ལངས་ཕྱོགས་ཅིག་ཟིན་གྱི་ཡོད་རེད། ད་མ་འོངས་པ་ད་ལྟའི་སྲིད་འཛིན་འོས་མི་གསར་པ་ངོས་ནས་ད་ཅིག་རྒྱ་ནག་མཉམ་དུ་འབྲེལ་བ་དེ་ག་འདྲས་ཤིག་ཉར་གྱི་ཡོད་ན། ཡང་ཨ་རི་མཉམ་དུ་ཁོ་རང་གི་འབྲེལ་བ་དེ་ག་འདྲས་ཤིག་ཉར་ཐུབ་ཀྱི་ཡོད་ན། འདིའི་ཐོག་ལ་ཅིག་གསུངས་གནང་དང་། ལགས་སོ། ད་སྤྱིར་བཏང་ད་ང་ཚོ་ད་ལྟ་ད་ཐའེ་ཝན་ནང་ལ་ཕེབས་ད་ང་ཚོ་སྲིད་འཛིན་ད་ལྟ་ཁོ་རང་རྒྱལ་ཁ་ཐོབ་མཁན་གྱི་ད་ག་ད་ཁ་སང་ང་ཚོ་འོས་མི་ལ་མ་ལངས་སྔོན་ལ་ནི་ཁོ་རང་གི་ད་དེ་འདྲའི་རྒྱ་ནག་མཉམ་དུ་འབྲེལ་བ་བཞག་སྟངས་སྒང་ལ་ད་ཆ་ཤས་ཀྱི་ཡང་མཉམ་དུ་ད་ཨ་རི་མཉམ་དུ་ག་ད་འབྲེལ་བ་བཞག་སྟངས་ཁོ་རང་ཆ་ཤས་ཡོད་རེད་བ། འོ་དེ་ཆ་ཤས་དུ་ལྟ་ཡི་སྐབས་སུ་ཁོ་རང་རྦད་དེ་ཕར་གང་ད་ཨ་རི་ལ་ཉེ་བོ་ཡོད་རྒྱུ་དེ་འདྲའི་ག་ད་འོས་མི་ཞིག་གང་ད་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་གི་འཁྲིས་ནས་ད་གང་ལྟར་མ་འོངས་པ་ཁོ་ཡི་གང་ལྟར་ད་རྒྱ་མི་གང་ལྟར་དེ་ཨ་རི་མཉམ་དུ་གང་ལྟར་ཉེ་བོ་ཅིག་ཡིན་པ་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ཡང་ད་ལྟ་རྡོག་རྡོག་ད་ལྟ་ང་ཚོ་ཕེབས་བཞག་པའི་ད་ལྟ་ཐའེ་ཝན་སྲིད་ད་ལྟ་སྲིད་འཛིན་ཟུར་པ་ད་ཚའེ་ཡིང་ཝེན་རེད་བ། ཨ་ནི་ད་ཚའེ་ཡིང་ཝེན་གྱི་ད་ལྟ་ ཨ་རི་མཉམ་དུ་དེ་འདྲ་གི་ད་སྲིད་ཇུས་འཛིན་སྟངས་ཡོད་རེད་བ། འོ་དེ་འདྲ་གཅིག་པ་གཅིག་རྐྱང་གང་ལྟར་ཁོ་རང་གི་ཕལ་ཆེར་ད་དེ་འདྲ་འདྲ་ཅིག་བྱེད་ཀྱི་བསམ་རོ། ཨ་ནི་ད་དེ་གི་མཉམ་དུ་ད་ཁོ་རང་གིས་ནི་ད་ཕ་ད་རྒྱ་ནག་མཉམ་དུ་འབྲེལ་བ་བཞག་སྟངས་དེ་ཡང་ཏིག་ཁ་ལོ་ད་ང་ཚོ་རྦད་དེ་ཞེ་པོ་ཞེད་སྣང་ཚ་པོ་དེ་འདྲ་ཆགས་པ་ནི་ཡང་རྒྱ་ནག་གི་ངོས་ནས་ཕ་ནས་ཚུར་ད་ཏིག་ང་ཚོ་དྲག་པོའི་ཐོག་ནས་དཀའ་ངལ་སྤྲད། ཨ་ནི་དྲག་པོ་ཙམ་མ་ཡིན་པ་གང་ལྟར་དཔལ་འབྱོར་གྱི་ཐོག་ནས་ད་དེ་རིང་གང་ལྟར་ཕའི་དཀའ་ངལ་སྤྲད་གང་ལྟར་ཉེན་ཁ་ཞིག་གང་ལྟར་བརྒྱ་ཆ་100་ཞིག་ཡོང་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁོ་རང་གིས་ནི་གང་ལྟར་ད་ཕ་རྒྱ་ནག་ལ་འབྲེལ་བ་བྱེད་སྐབས་སུ་ག་ལ་གང་འཚམ་ད་གང་ལྟར་ད་གཟབ་གཟབ་བྱས་ནས་ཕལ་ཆེར་ད་ཅིག་བྱེད་ཐུབ་རོ། ཨ་ནི་ད་དེ་ཡང་དཔེར་ན་ད་རྦད་དེ་ཞེ་པོ་ཚད་ལས་བརྒལ་བ་བྱས་ན་ཡང་དེའི་རྒྱབ་ལོགས་ཕལ་ཆེར་ཨ་རི་གི་ངོས་ནས་ཡང་དེ་ད་སྟངས་འཛིན་དེ་ད་བརྒྱ་ཆ་100་ཅིག་ཡ་བསམ་རོ། ད་དེ་ཟེར་ན་སྔོན་མ་དཔེར་ན་ད་ང་ཚོ་ག་ས་དེ་ད་ལྟ་2004 ལྟ་2005་ཙམ་སྐབས་སུ་ཡང་ད་ཐའེ་ཝན་གྱི་ནང་ལ་ད་དེ་འདྲ་ད་ལྟ་དམངས་གཙོ་ཚོགས་པ་སྲིད་འཛིན་དེ་ད་ཆན་ཤུ་པི་ལབ་མཁན་དེ་འདྲ་སྲིད་འཛིན་བྱུང་རོ། ཨ་ནི་ཁོ་རང་འདྲ་བོ་ཅིག་ཡང་རྦད་དེ་ཞེ་པོ་ད་ང་ཚོ་དེ་ག་ས་རང་བཙན་སྒང་ལ་ཞེ་པོ་ཤུགས་རྒྱག་མཁན། ཨ་ནི་ཐའེ་ཝན་དེ་རྦད་དེ་རྒྱ་མི་ད་ནི་རྦད་ལོགས་ཀ་གོ་དེ་འདྲའི་ག་ད་སྲིད་འཛིན་ཆགས་རོ། ཨ་ནི་ན་དེའི་སྐབས་སུ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་དེ་ད་བུ་ཤི་ངོས་ནས་ཁོ་རང་ག་ལ་གང་འཚམ་ཅིག་བཀའ་རེད། ད་ག་ས་ཁོ་རང་གི་སྲིད་ཇུས་དེ་ད་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཕིའི་ནང་ལ་རྙོག་དྲ་ཞེ་པོ་ཞིག་ད་མྱོང་བའི་ད་ཉེན་ཁ་ཞེ་རུ་བ། ཨ་ནི་ད་དེའི་སྐབས་སུ་གལ་སྲིད་ཐའེ་ཝན་དང་རྒྱ་མི་གཉིས་བར་ལ་རྙོག་དྲ་བྱུང་བ་ཡིན་ན་ཨ་ནི་ཨ་རི་དེ་ག་ད་ཐའེ་ཝན་ལ་རོགས་པ་ལ་ད་མ་འགྲོ་རང་འགྲོ་དེ་འདྲའི་ག་ད་ཅིག་གནད་འགག་ཆེ་རུ་བ། འོ་དེའི་སྐབས་སུ་ད་ཨ་རི་དེ་ག་བ་རྙོག་དྲ་སྲིད་དེ་ས་ང་ཚོ་ད་ཨབ་གྷ་ནི་སི་ཐན་དང་ད་ཨི་རག་གི་ནང་ལ་ཞེ་པོ་ཐིམ་དེ་རུ་བ། འོ་དེ་འདྲ་ཅིག་མ་ཤེས་ན་ཨ་ནི་ཨ་རི་གི་ནས་ད་རྦད་དེ་ད་ཚང་མ་སྙོབ་ཐུབ་ཡ་དེ་ར་གལ་ཅིག་ཡ་མ་རུ་བ། འོ་དེ་ནང་ད་གི་ད་ད་ལྟ་གི་དུས་ཚོད་ལ་ཨ་རི་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་གཅིག་རེད། དེ་ད་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་ད་རྙོག་དྲ་དེ་ལ་ཞེ་པོ་ཞིག་ད་དེ་འཛུལ་དེ་རུ་བ། འོ་དེ་འདྲ་ཅིག་མ་ཤེས་ན་ད་གང་ལྟར་ཐའེ་ཝན་དང་ད་རྒྱ་མི་གཉིས་བར་ལ་ད་རྙོག་དྲ་ཡོང་བའི་གང་ད་ལྟ་ཨ་རི་གི་གང་ད་དེ་འདྲའི་བདེན་པ་གང་ད་རྩ་བ་ཉིད་ནས་གང་ད་ཅིག་མ་རུ་བ། འོ་དེ་འདྲའི་གནས་སྟངས་ཕྱིན་ད་གང་ད་མ་འོངས་པ་ད་ད་ལྟ་ང་ཚོ་ཐའེ་ཝན་དང་ད་རྒྱ་མི་གཉིས་བར་གྱི་འབྲེལ་བ་དེ་ཡིན་ན་རེད་མ་ག་ཁོ་གཉིས་ཀྱི་ད་ཕར་ཚུར་ད་སྲིད་ཇུས་གཏིང་སྟངས་རོ་དེ་ཕལ་ཆེར་ད་ལྟ་ང་ཚོ་ཚའེ་དབྱིན་ཝེན་གྱི་གཏིང་སྟངས་རོ་ཅིག་ད་དེ་འདྲ་རོ་ཅིག་ཕལ་ཆེར་ཅིག་འགྲོ་གི་རེད་བསམ་རོ། ད་དེ་ཡང་ད་ང་ཚོ་ཚའེ་དབྱིན་ཝེན་ཁོ་ཚོ་འདྲ་བོ་ཆ་བཞག་ན་གང་ད་སེམས་གཏིང་ནས་ད་རྦད་དེ་ཐའེ་ཝན་དེ་རང་བཙན་གང་ད་ཡིན་པ་ད་ཁོ་རང་ཚོ་དེ་འདྲ་གི་ད་ཐག་གཅོད་བྱེད་རོ། དེ་ཙམ་མ་ཡིན་པ་དེའི་སྒང་ལ་གང་ད་ད་ཤུགས་ཡང་ག་ལ་གང་འཚམ་ཅིག་རྒྱབ་དགོས་རོ། ད་ཡིན་ན་རྦད་དེ་ང་ཚོ་ཡང་ཁ་ལོ་ད་རྦད་དེ་ད་སྐད་ཆ་ཐད་ཀར་བཞིན་འུར་ཚ་བོ་དེ་འདྲ་བྱེད་ཀྱི་ཡང་རྦད་ཅིག་དེ་འདྲའི་ད་གང་ད་ཅིག་ཞིབ་ཏུ་ཏིག་ཕར་བརྩིས་རོ། འོ་དེ་འདྲ་ཅིག་ཕལ་ཆེར་ད་བྱེད་ཀྱི་མེད་རེད་བསམ། ད་དེ་ང་རང་གི་ད་གང་ད་ལྟ་སྟངས་འདྲ་བོ་ཞིག་རེད་ཤག་ལགས་སོ། Okay, Anushka, I just want to ask you about the significance of this election, since we all know that DPP has won the election and the elect president will be swearing in on 20th January. So, if you look at the past history and the future, now how would be the relationship between USA and China if USA aligns more towards Taiwan and the vice versa? So can you tell us a bit about it? Right. So I think on the question of how important this election is, this election is definitely, and as a lot of analysts have rightly put it, one of the most important elections Taiwan has gone through, because, and as the candidates have themselves put it, it's being framed as a choice between war and peace. And that's because in the past few years, we have seen three main factors come into play in a very extensive manner. And, you know, some of those I alluded to earlier. One is that Taiwan-US relations have become much more proximate, which has also come as a sign that the US, contrary to what its policy and narrative has been so far, is altering its policy vision on what it means to indicate the status quo, right? Because US arms sales to Taiwan have continued, US's support for Taiwan's democratic institutions has continued, and both in narrative and in policy, the US has continued to support Taiwan's security. We are seeing that both US and China are equally partners in this, US, China, and Taiwan are equally partners in steering the status quo into a new direction. And the second factor is that, as I mentioned earlier, China has become more assertive and aggressive because of DPP's policies. One of them is, of course, the sheer rejection of the 1992 consensus, which, of course, the KMT did not do. And in fact, not only did KMT acknowledge it, it was also the key participant in reaching the consensus when it was deliberated upon. And the third factor is that a sentiment of independent identity, independent Taiwanese identity on the island has strengthened. Now a large chunk of the population does not want to identify with their Han Chinese ancestry, but rather with an independent identity that is purely Taiwanese in nature. And so because of these three factors, we are likely to see the status quo become more and more tense. And at the same time, what this can mean for US-China relations is that military to military communication, which has just been established a couple weeks ago, with US-China defense officials meeting just a week ago, we could see that military to military communication getting derailed, similar to what happened in the aftermath of the Pelosi visit in August 2022, when China suspended talks with the US on eight very key and important issues, some of which were also about weapons of mass destruction and counter narcotics, right? And so we can see these ties derail if China does observe that US and Taiwan come closer, which is likely to happen under Lai Ching-te's presidency. And this will lead to the creation of a vicious action-reaction cycle based purely on what has been happening in the past few months, right? With both sides wanting to project power and to escalate the situation. And there is some attempt at guardrailing, some attempt at communication from both the US and China side. We saw with Xi Jinping's visit to the US and his meeting with Biden on the sidelines of the APEC summit. We saw that there was a willingness to communicate, but at the same time, in action, we have seen that power projection from both sides has continued, and this is likely to be the case with Taiwan becoming more and more an issue of importance and concern in the US-China relationship. མཚམས་དེ་ནས་ད་ལྟ་ང་ཚོ་ཕྱི་ལོ་2024ལོའི་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་གི་ད་རྒྱལ་ཁ་ཐོབ་གནང་མཁན་ཝི་ལི་ཡམ་ལའེ་ལགས་ཀྱིས་ད་ཅིག་ཁོ་རང་གི་འཚམས་འཕྲིན་ཞིག་ཕུལ་གནང་ཤག་ད་འདི་ནང་གཙོ་བོ་དང་པོ་དེ་ཁོ་རང་ག་རེ་གསུངས་ཤག་ཞུས་པ་ཡིན་ན། ད་ང་ཚོའི་ངོས་ནས་ད་རྒྱལ་སྤྱིའི་གི་དཔེར་ན་ད་ཅིག་སྤྱི་ཚོགས་རེད། ད་ནང་བཞིན་གྱི་ད་འཛམ་བུ་གླིང་འདི་ནང་ལ་ཡོད་པའི་ད་མི་མང་ཚོ་ལ་ཞུ་ཡ་གཙོ་བོ་དེ། ད་ང་ཚོའི་གདམ་ག་དེ་མང་གཙོ་དང་ད་ནང་བཞིན་གྱི་དབང་ཆ་གཅིག་སྡུད་ཀྱི་རིང་ལུགས་ཕར་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་ངོས་ནས་ཨ་ནི་ད་མང་གཙོ་ལབ་ཡ་དེ་དུ་གདམ་ག་བྱས་ཡིན་ཟེར་བ། ཨ་ནི་ད་ནང་བཞིན་གྱི་ཐའེ་ཝན་ངོས་ནས་མུ་མཐུད་ཨ་ནི་ད་ཅིག་འཛམ་བུ་གླིང་འདི་ནང་ལོགས་ལ་ད་མང་གཙོའི་རྒྱལ་ཁབ་དང་ཨ་ནི་མང་གཙོའི་རྒྱལ་ཁབ་དང་ད་ཅིག་ག་ལོར་ལས་ཀ་དེ་མུ་མཐུད་མཉམ་དུ་བྱས་བྱས་ཨ་ནི་ཤར་བསྐྱོད་བྱེད་ཀྱི་ཡིན་ཁོ་རང་དེ་འདྲ་ཞིག་གསུངས་ཤག་གཉིས་པ་དེ་ཁོ་རང་ངོས་ནས་ཨ་ནི་ད་ང་རང་ཚོའི་ངོས་ནས་ད་ལྟ་བར་དུ་ད་ཅིག་ཕྱི་ཕྱོགས་ནས་ད་ཅིག་ཤུགས་སྣོན་ཟེར་བ་རེད། ད་ནང་བཞིན་གྱི་ད་ཅིག་དཔེར་ན་ལྷག་པར་དུ་རྒྱ་ནག་གི་ངོས་ནས་ད་ལྟའི་འོས་བསྡུ་དེ་ལ་ཐེ་བྱུས་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་ལ་ཁོ་རང་ཚོའི་ངོས་ནས་གོ་ཐོབ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་ཟེར་བ། དེ་ན་སོང་ཙང་ད་ང་ཚོའི་ཐའེ་ཝན་མི་མང་གི་ངོས་ནས་ད་མི་མང་ངོས་ནས་ད་ཅིག་སྲིད་འཛིན་ད་ཅིག་དངོས་གནས་དེ་དུ་བདམས་ཐོན་བྱུང་ཡོད་རེད། ད་ཁོ་རང་གིས་དེ་འདྲའི་ཅིག་འཚམས་འདྲི་གཉིས་དུ་གསལ་གནང་ཤག་ད་རྣམ་པ་ཚོས་གཟིགས་བཞིན་པ་དེ་ད་ག་རང་ད་ཁོ་རང་ད་ལྟ་ད་ཅིག་རྒྱལ་ཁ་ཐོབ་ནས་ད་ཁོ་རང་གིས་ད་ལྟ་གཏམ་བཤད་སྤེལ་བསྡད་པའི་གི་བརྙན་པར་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བཀྲ་སེང་ལགས་ངས་ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་བཀྲ་སེང་ལགས་ཀྱིས་ད་ལྟ་སྒྲ་འདི་ཏག་ཏག་འགྲིག་ཡོད་ན་དེ་སྔོན་ང་ཚོ་སྒྲ་འདི་སླེབས་ཤིག་དཀའ་ངལ་བྱུང་སོང་། ད་ད་ལྟ་ཁོ་རང་དངོས་སུ་ད་ལྟ་སྲིད་འཛིན་ད་ད་ལྟ་བདམས་ཐོན་བྱུང་བའི་སྲིད་འཛིན་གྱི་དུ་གཏམ་བཤད་སྤེལ་བསྡད་ཀྱི་འདུག་ད་བཀྲ་སེང་ལགས་ཀྱིས་ཅིག་གཟིགས་པ་ཡིན་ན། ད་ཅིག་ཁོ་རང་གི་ངོས་ནས་ད་བོད་པ་ལ་རེད། ད་ནང་བཞིན་གྱི་ལྷག་པར་དུ་ཐའེ་ཝན་ནང་ཡོད་པའི་བོད་རིགས་ཚོ་རེད། ད་དེ་ཚོ་ལ་ཁོ་རང་གི་གཟིགས་ཕྱོགས་དེ་ག་འདྲས་རུ་ཅིག་ཡོང་གི་ཡོད་ན། ཡང་ཐའེ་ཝན་གྱི་དཔེར་ན་ཅིག་དེ་སྔོན་ཐའེ་ཝན་དོན་གཅོད་སྐལ་བཟང་རྒྱལ་མཚན་ལགས་ཀྱིས་ང་ཚོ་དེ་འདྲས་ཅིག་གསུངས་སོང་། སྲིད་འཛིན་ཟུར་པ་ཚའེ་ཡིན་ཝེན་དང་ཨ་ནི་ཐའེ་ཝན་དོན་གཅོད་འབྲེལ་བ་ཡག་པོ་ཡོད་པ་བྱས། ཨ་ནི་ཚའེ་ཡིན་ཝེན་གྱི་གཞུང་འཛིན་ཚོགས་པ་དང་མཉམ་དུ་ལ་འབྲེལ་བ་ཡག་པོ་ཡོད་དེ་འདྲས་ཅིག་གསུངས་སོང་། ད་དེ་གི་ཐོག་ནས་ཡང་ཐའེ་ཝན་དོན་གཅོད་ཀྱི་ཕྱག་ལས་གནང་ཕྱོགས་རེད། ཨ་ནི་ཐའེ་ཝན་ནང་ཡོད་པའི་བོད་རིགས་ཚོའི་ངོས་ནས་ཅིག་ག་ལབ་དགོས་རེད། བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་ཕྱོགས་རེད། དེ་ཚོའི་ཐོག་ལ་ཡང་ཁོར་ཡུག་དེ་ག་འདྲ་རུ་བྱུང་གི་ཡོད་ན། ཐའེ་ཝན་གྱི་དམངས་གཙོ་འགྱུར་བ་འགྲོ་བའི་མཇུག་གུ་ནས་བོད་དང་ཐའེ་ཝན་གྱི་འབྲེལ་བ་དེ་ད་ཡག་པོ་ཞེ་པོ་ཆགས་ཡོད་པ། དང་པོ་དེ་ཡ་ཕྱི་ལོ་1995ལོ་ནས་བྱས་འགོ་བཙུགས་བྱས་96ལ་ཨ་ནི་མི་མང་གིས་ད་སྲིད་འཛིན་འོས་བསྡུ་དང་པོ་དེ་བདམས་ཡོད་རེད། དེ་ནས་97ལ་སྲིད་འཛིན་གང་ལྟར་ཁོ་རང་སྤྱིར་བཏང་གོ་མིན་ཏང་རེད་དེ། ཡིན་ནའི་གང་ཟག་འདི་ཨ་ནི་ལི་ཏོང་ཧུའེ་ཁོ་རང་ཆ་བཞག་གི་ན་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་ཡ་ཅིག་དོ་སྣང་ཞེ་པོ་ཅིག་གནང་མཁན་དང་། དམིགས་བསལ་གྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར་ཞེ་པོ་ཅིག་ཞུས་བསྡད་མཁན་ཅིག་རེད། དེ་སོང་ཙང་ཨ་ནི་97ལོ་ལ་སྐྱབས་མགོན་རིན་པོ་ཆེ་ཐེ་ཝན་ལ་གདན་འདྲེན་ཞུས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ཞབས་སོར་ཕེབས་མཇུག་ལ་98ལོ་ལ་དོན་གཅོད་ལས་ཁུངས་ཚུགས་ཐུབ་རེད། དེ་ནས་ལོ་2000ལོ་ལ་ཡང་སྲིད་འཛིན་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་ཡར་བཞེངས་ཚར་བའི་མཇུག་ནས་ཨ་ནི་ལོ་2001ལ་བསྐྱར་དུ་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བའི་སྐབས་སུ་ཐེ་ཝན་ནང་ཡོད་པའི་ཨ་ནི་ཅིག་ལག་འཁྱེར་མེད་མཁན་གྱི་བོད་པ་125ལ་དམངས་གཙོ་ཡར་ཐོན་ཚོགས་པའི་གི་དམིགས་བསལ་སྐྱབས་མགོན་རིན་པོ་ཆེ་རང་ལ་གཟིགས་བྱས་རྔན་པ་ཡིན་ཞུས་ནས་ཨ་ནི་མི་125ལ་ཤོག་གུ་སྤྲད་ཡོད་རེད། ག་རེ་ཞུས་པ་ཡིན་ན་ལུང་པ་གཞན་དག་ལ་ཆ་བཞག་ཡིན་ན་ཁོ་རང་ཚོའི་སྐྱབས་བཅོལ་གྱི་ཁྲིམས་ཅིག་ཡོད་རེད་དེ། ཡིན་ཐེ་ཝན་གྱི་ནང་ལ་སྐྱབས་བཅོལ་གྱི་ཁྲིམས་དེ་ཡོད་མ་རེད་དེ། ཡིན་ན་སྐྱབས་བཅོལ་གྱི་ཁྲིམས་མེད་པ་ཡིན་ནའི་དམངས་གཙོ་ཡར་ཐོན་ཚོགས་པའི་གི་བོད་པའི་གི་དཀའ་ངལ་འདི་ཧ་གོ་བྱས་དངོས་གནས་ཅིག་གང་ལྟར་བོད་པ་མང་པོ་ཅིག་ཡ་འཛམ་བུ་གླིང་ཡོངས་ལ་ཡ་ད་སྐྱབས་བཅོལ་དང་བཙན་བྱོལ་བྱས་ནས་བཞུགས་བསྡད་ཡོད་རེད་དེ། ཨ་ནི་ཐེ་ཝན་གྱི་ནང་ལ་ཡ་སྐྱབས་བཅོལ་ཁྲིམས་དང་ཡོད་མ་རེད་དེ། ཡིན་ནའི་ཁོ་རང་ཚོ་གྲོས་ཚོགས་ནང་གཏན་འབེབས་བྱས་ནས་ད་ལྟ་བར་དུ་རབ་དང་རིམ་པ་མང་པོ་ཅིག་ལ་དེ་འདྲ་ཟེར་ཕྱག་རོགས་གནང་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ཚོད་ང་ཚོ་གལ་ཆེ་ཤོས་དེ་ཨ་ནི་དངོས་གནས་བོད་ཀྱི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་སྐབས་ལ། ད་ནང་བཞིན་གྱི་བོད་ཀྱི་ནང་ལ་ཡ་བོད་མི་ཚོ་སྐུ་ལས་མེ་སྲེག་བཏང་བའི་སྐབས་དེ་འདྲའི་གི་གནས་ཚུལ་སྐབས་དེ་བ་ཡ་དམངས་གཙོ་ཡར་ཐོན་ཚོགས་པའི་གི་གཞུང་ཡིན་པའི་སྐབས་དེ་ལ་ཨ་ནི་གྲོས་ཚོགས་ཀྱི་ནང་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་བྱས་གྲོས་ཚོགས་རང་གི་ནང་ལ་ཡ་བོད་དོན་གྱི་གནས་ཚུལ་སྒང་ལ་ཡ་བཀའ་མོལ་གནང་ཡ་ལ་སོགས་པ་དེ་དེ་འདྲས་བྱུང་བསྡད་ཡོད་རེད། དེ་འདྲ་སོང་ཙང་དམངས་གཙོ་ཡར་ཐོན་ཚོགས་པ་གཞུང་ཐོབ་པའི་མཇུག་གུ་ལ་ཨ་ནི་དོན་གཅོད་སུ་འདྲ་ཞིག་ཕེབས་ཀྱི་ཡོད་ན་འདི་མཉམ་དུ་ཡ་ཕྱག་ལས་གནང་སྟངས་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དང་དེ་མིན་གྱི་ང་ཚོ་བོད་པའི་གི་བདེ་སྡུག་དཀའ་ངལ་གྱི་ཆེད་དུ་ཐེ་ཝན་གྱི་མཉམ་དུ་ལ་ཡ་ཨ་ནི་བཀའ་མོལ་གནང་ཡས་དེ་བདེ་དུ་ཞེ་པོ་ཞིག་འགྲོ་གི་ཡོད་པ་དང་། ཡང་གོ་མིན་ཏང་སྐབས་སུ་ཆ་བཞག་གི་ཡིན་ན་གོ་མིན་ཏང་གིས་བོད་པའི་སྒང་ལ་བཀའ་མོལ་གནང་གི་ཡོད་རེད་དེ། ཡིན་ན་གོ་མིན་ཏང་གིས་བཀའ་མོལ་གནང་ཡས་དེ་གོ་མིན་ཏང་གི་རྩ་ཁྲིམས་ནང་ཡོད་བཞག་པའི་ཧན་མང་མོང་ཧུའེ་ཙང་ལ་ནི་ཨ་ནི་ཅིག་གོ་མིན་ཏང་གི་མངའ་འོག་ལ་ཡོད་བཞག་པའི་གི་བོད་པ་དེ་ཨ་ནི་དེ་འདྲའི་རང་གི་ཁོ་རང་ཚོ་རྩ་ཁྲིམས་དང་མཐུན་པ་མ་གཏོགས་ཡང་ང་ཚོའི་གི་ཆབ་སྲིད་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་དཀའ་ངལ་དང་འབྲེལ་བའི་གི་གོ་མིན་ཏང་གིས་བཀའ་མོལ་གནང་གི་ཡོད་མ་རེད། དེ་འདྲ་སོང་ཙང་དམངས་གཙོ་ཡར་ཐོན་ཚོགས་པ་གཞུང་ཐོབ་པས་ན་མ་འོངས་ཕྱག་ལས་གནང་སྟངས་ལ་བདེ་པོ་ཞེ་པོ་ཞིག་དང་ཡག་པོ་ཡོང་གི་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད། ལགས་སོ། མཚམས་དེ་ནས་ད་ལྟ་ང་ཚོ་ཐའེ་ཝན་ནང་ལོགས་ལ་ད་ལྟ་རྟེན་གཞི་བྱས་པའི་ད་འབུམ་རམས་པའི་སློབ་གཉེར་གནང་བཞིན་པ་སྒྲོལ་མ་ཚེ་རིང་ལགས་ང་ཚོ་འདུག་མཉམ་ཞུགས་གནང་གི་ཡོད། སྒྲོལ་མ་ཚེ་རིང་ལགས་ད་ལྟ་ངས་བཀའ་འདྲི་ཞུ་ཡ་གཙོ་བོ་དེ་ད་སྒྲོལ་མ་ཚེ་རིང་ལགས་ཐའེ་ཝན་ནང་དུས་ཡུན་རིང་པོ་བཞུགས་གནང་ཡོད་རེད། སྤྱིར་བཏང་ནས་ད་ལྟ་ཐའེ་ཝན་གྱི་ད་ལྟ་ཆབ་སྲིད་ཚོགས་པ་གསུམ་ཅིག་འདུག་བ་ལ། དམངས་གཙོ་ཡར་ཐོན་ཚོགས་པ་རེད། ད་ནང་བཞིན་གྱི་གོ་མིན་ཏང་རེད། ཨ་ནི་ད་ལྟ་ང་ཚོ་མི་མང་ཚོགས་པ། དེ་གསུམ་གྱི་ཆབ་སྲིད་ཀྱི་ལངས་ཕྱོགས་ད་ནང་བཞིན་གྱི་རྒྱ་ནག་ལ་གཟིགས་ཕྱོགས་དེ་ག་འདྲ་ཡོད་ན་དེ་ཅིག་གསུང་རོགས་བྱེད་ད། སྒྲོལ་མ་ཚེ་རིང་ལགས་གསན་གྱི་འདུག་གས། སྒྲོལ་མ་ཚེ་རིང་ལགས་གསན་གྱི་འདུག་གས། ཧེ་ལོ། ལགས་འོང་། སྒྲོལ་མ་ཚེ་རིང་ལགས་གསུང་གནང་ད། ལགས་འོང་། ད་ལྟ་དྲི་བ་དེ་འདི་རེད། ད་ལྟ་ཆབ་སྲིད་ཚོགས་པ་གསུམ་ཡོད་རེད་བ། ལགས་འོང་། དེ་གསུམ་གྱིས་དེ་ཅིག་རྒྱ་ནག་ལ་གཟིགས་ཕྱོགས་རེད། ཨ་ནི་ཁོ་རང་ཚོ་ཆབ་སྲིད་ཚོགས་པ་གསུམ་གྱི་ད་ཅིག་གཞི་རྩའི་ལངས་ཕྱོགས་ཡོད་ར། རྒྱ་ནག་ལ་ལྟ་ཕྱོགས་རེད། ཨ་ནི་ཁོ་རང་ཚོ་ཆབ་སྲིད་ཀྱི་དཔེར་ན་ཅིག་ལས་འགུལ་སྤེལ་ཕྱོགས་རེད། ཨ་ནི་གནད་དོན་ག་རེ་དང་ཁོ་རང་ཚོ་ངོས་ནས་གཙོ་བོ་གཙོ་བཟུང་གནང་གི་ཡོད་ན་འདི་སྐོར་གསུང་རོགས་བྱེད་ད། ཧེ་ལོ། གསན་གྱི་ཡོད་ན། ལགས་འོང་། གོ་འདུག་རེད། ད་ལྟ་ཕལ་ཆེར་བཀྲ་ཤིས་ལགས་ཀྱིས་ད་འདི་ལ་ཅིག་འགྲེལ་བཤད་ད་རྒྱག་ཚར་ཡིན་གྱི་རེད་རོ། ཡིན་ན་ཡང་ད་ལྟ་རྒྱ་ནག་ཕྱོགས་ལ་ལངས་ཕྱོགས་ད་ལྟའི་ཆ་ལ་སྤྱིར་བཏང་གི་ད་ང་ཚོ་གི་འདི་ཡོད་རོ། ཐའེ་ཝན་གྱི་Democratic Progressive Party ལབ་ནས་ཡོད་རོ། ནས་ཁོ་རང་ཚོ་གི་ད་ད་ལྟའི་ཆ་ལ་ག་ལབ་ན་རྒྱ་ནག་དང་འབྲེལ་བ་འདི་དམིགས་བསལ་ད་ལྟའི་ཆ་ལ་ད་status quo ལབ་དགོས་རེད་བ། ཨ་ནི་རང་བཙན་གཙང་མ་ལབ་ནས་དམིགས་བསལ་སྤྱིར་བཏང་གི་ད་ཐེ་ཝན་ག་རེ་Democratic Progressive Party འདི་ད་འདི་ཐེ་ཝན་རང་ཐེ་ཝན་འདི་རྒྱལ་ཁབ་ལོགས་ཀ་ཅིག་ཡིན་ལབ་ནས་ཡོད་རེད་བ། ཆབ་སྲིད་ཐོག་ནས་ཡོད་རེད། ཡིན་ནའི་ད་ད་ལྟའི་ཆ་ལ་དམིགས་བསལ་ཁ་གསལ་པོ་ད་འདི་སྒང་ལ་དམིགས་བསལ་ཤུགས་ཆེན་པོ་བཤད་ཀྱི་ཡོད་མ་རེད། ཡིན་ན་ཡང་འདི་མ་ལབ་པ་ཡིན་ན་འདི་གི་གཙོ་བོ་ད་ལྟ་ག་ལབ་ན་status quo ཐེ་ཝན་འདི་རྒྱ་ནག་གི་མཉམ་དུ་ལ་ག་རེ་ཆ་ཤས་ལ་ཆགས་ཀྱི་མེད་ལབ་ནས་ཡོད་རེད་བ། ཡིན་ན་ཁོ་རང་ཐེ་ཝན་ཁོ་རང་དམངས་གཙོའི་གི་ལུང་པ་བྱས་ཁོ་རང་system བྱས་ཡོད་རེད། འདི་ཉར་ཚགས་བྱས་ཀྱི་ཁོ་རང་ཚོའི་གི་དམིགས་བསལ་གྱི་ད་ཆབ་སྲིད་ཀྱི་ད་ལྟའི་ལངས་ཕྱོགས་དེ་འདིའི་སྒང་ལ་རྩོད་ནས་བསྡད་བསྡད་ཡོད་རེད་བ། ཨ་ནི་ང་ཚོ་གོ་མིན་ཏང་དེ་ད་སྤྱིར་བཏང་ཧ་གོ་གི་རེད་བ། ད་ལྟ་བཀྲ་ཤིས་ལགས་ཀྱིས་ད་འགྲེལ་བཤད་རྒྱག་སོང་བ། ང་ཚོ་གི་ཁོ་རང་ཚོ་གི་Republic of China ལབ་ནས་ཡོད་རེད་བ། ཉི་མ་1924ནས་ཅིག་ད་འདི་གི་ཁྲིམས་འདི་འཁྱེར་ནས་སླེབས་བསྡད་ཡོད་རེད་བ། འདི་ཁྲིམས་ཀྱི་ཐོག་ནས་རྩིས་སྟངས་བྱས་ན་ད་རྒྱ་ནག་ཐེ་ཝན་གཅིག་པུ་མ་རེད། རྒྱ་ནག་འདི་ROC འདི་ཐེ་ཝན་གྱི་ག་རེ་ང་ཚོ་རྒྱ་ནག་ཆེན་པོ་ཡོད་རེད་བ། གང་ཚང་ཆ་ཤས་ཡིན་ལབ་ནས་ཅིག་ལབ་དགོས་རེད་བ། ཨེ་འདྲ་བྱས་ནས་ཡིན་ནའང་ཁོ་རང་འདི་འདྲ་འདྲ་བོ་ཅིག་ལབ་ནས་ཡོད་རེད་བ། ཨ་ནི་ཁོ་རང་ད་ལྟའི་རྒྱ་ནག་ཕྱོགས་ལ་ཅིག་ལྟ་སྟངས་བལྟས་ན་རེད་བ། ཨ་ནི་རྒྱ་ནག་འདི་མཉམ་པོ་ལ་འབྲེལ་བ་མུ་མཐུད་ནས་བཞག་དགོས་འདུག་རེད་བ། ཨ་ནི་འབྲེལ་བ་མུ་མཐུད་ནས་བཞག་ན་ཨ་ནི་སྐད་ཆ་ཡང་མ་ཨ་ནི་ག་ལབ་ན་ཕན་ཚུན་གཉིས་ཀ་ལ་ཁེ་ཕན་ཅིག་ཡོང་གི་འདུག་ལབ་ནས་ཡོད་རེད་བ། ཨ་ནི་རྒྱ་ནག་འདི་འབྲེལ་བ་ཡ་ཆེ་རུ་བཞག་དགོས་འདུག་ཚོང་འབྲེལ་གྱི་འབྲེལ་བ་ང་ཚོ་གི་ད་སྐད་ཆ་ཅིག་བཤད་སྟངས་བཤད་བསྡད་ཡོད་རེད་བ། ཨ་ནི་ གསུམ་པ་དེ་Taiwan's People's Party ལབ་ནས་ཡོད་རེད་བ། པར་ཊི་དེ་ད་གསར་པ་ད་ན་གསར་པ་གསར་རྐྱང་དེ་མ་རེད། ཡིན་ན་པར་ཊི་དེ་ལ་གི་རྒྱབ་སྐྱོར་ད་ལྟའི་ཆ་ལ་གི་རྒྱབ་སྐྱོར་ཨོ་ཤུགས་ཆེན་པོ་རུ་མཐོང་སོང་རེད་བ། ཨ་ནི་23%ད་ལྟའི་ཆ་ལ་ད་ཝོ་ཊི་ཐོག་ནས་གི་ཨོ་འགྲོ་གི་འདུག་བ། ཨ་ནི་ཁོ་རང་ཚོས་ཀྱི་ཁོ་རང་གི་སྤྱིར་བཏང་ལྟ་སྟངས་དེ་རྒྱ་ནག་མཉམ་ལ་འབྲེལ་བ་བཞག་དགོས་འདུག་ལབ་ནས་ཡོད་རེད་བ། ཨ་ནི་འདི་ནས་དེ་གོ་མིན་ཏང་དང་ག་རེ་མ་འདྲ་བ་ལོགས་ཀ་ག་རེ་ཡོད་ལབ་ན། གོ་མིན་ཏང་དེ་Republic of China ཐེ་ཝན་གཅིག་པོ་མིན་པ་ཚང་མ་གཅིག་བརྩི་དགོས་རེད་བ། ཡིན་ནའི་ཁོ་རང་དེ་རྒྱ་ནག་མཉམ་ལ་འབྲེལ་བ་ཤུགས་ཆེན་པོ་ཆགས་དགོས་འདུག་ཨ་ནི་འདི་འདྲའི་རྒྱབ་སྐྱོར་བྱེད་དེ་ཉིད་དེ་གི་ཚོགས་པ་ཆགས་འགྲོ་གི་རེད། ལགས་སོ་ལགས་སོ། སྒྲོལ་མ་ལགས་ཐུགས་རྗེ་ཆེ། བཀྲ་ཤིས་ལགས་ངས་ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་བཀྲ་ཤིས་ལགས་ཕ་གིའི་ད་ལྟ་ད་འོས་བསྡུ་སྔོན་འགྲོ་སྐབས་སུ་རེད། ད་ཅིག་འོས་བསྡུ་སྔོན་འགྲོ་འགོ་མ་བཙུགས་གོང་ལ་ཡིན་པའི་ནས་རེད། ཆབ་སྲིད་ཚོགས་པ་ཁོ་རང་ཚོའི་ངོས་ནས་ད་ད་ལྟ་ད་ཅིག་སོ་སོ་སོ་གལ་ཏེ་རྒྱལ་ཁ་ཐོབ་ཡིན་ན་ད་དེའི་ཐོག་ལ་ཅིག་ཕྱག་ལས་གནང་གི་ཡིན་ལ་ཟེར་ལ་སོགས་པ་དཔེར་ན་ད་ཅིག་འོས་བསྡུ་གི་ཁས་ལེན་ཟེར་བ་ར། ད་ང་ཚོ་ད་དེ་འདྲའི་མང་པོ་ཅིག་ཁོ་རང་ཚོའི་ངོས་ནས་ད་ཁྱབ་བསྒྲགས་གནང་ཡོད་རེད། ད་ད་ལྟ་དཔེར་ན་ད་འོས་བསྡུ་རྒྱལ་ཁ་ཐོབ་པ་ད་དམངས་གཙོ་ཡར་ཐོན་ཚོགས་པའི་ད་ངོས་ནས་ད་ཐའེ་ཝན་ནང་ལོགས་ལ་མ་འོངས་ད་ལས་དོན་གཙོ་བོ་ག་རེ་སྤེལ་གྱི་ཡོད་ན། གང་ཡིན་ཟེར་ན་ཐའེ་ཝན་ནང་ལོགས་ལ་དཀའ་ངལ་གཅིག་འཕྲད་བསྡད་དེ་དཔལ་འབྱོར་གྱི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་ད་དེ་ཕ་གིའི་དཔལ་འབྱོར་གྱི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་དེའི་ཐོག་ལ་ཁོ་རང་ཚོ་ངོས་ནས་ཕྱག་ལས་དམིགས་བསལ་ག་རེ་གནང་ཡ་རྩིས་ཡོད་ན། རེད། ད་ཐའེ་ཝན་གྱི་དཔལ་འབྱོར་དེ་ཆ་བཞག་གི་ཡིན་ན། སྤྱིར་བཏང་ད་རྒྱ་ནག་མཉམ་དུ་ལ་ཚོང་འབྲེལ་ཤུགས་ཆེན་པོ་རེད་དེ། ཡིན་ནའི་དམངས་གཙོ་ཡར་ཐོན་ཚོགས་པའི་གི་དམིགས་ཡུལ་ནང་ལ་རྒྱ་ནག་ལ་ཨ་ནི་ཚོང་འབྲེལ་དེ་མཚམས་ཆད་བཅད་བྱས། ཨ་ནི་འཛམ་བུ་གླིང་གཞན་དག་ལ་ལུང་པ་གཞན་དག་ངོས་ནས་ཡ་ཚོང་གི་འབྲེལ་བ་བཞག་གི་ཡིན་དེ་འདྲས་གསུངས་བསྡད་ཀྱི་ཡོད་རེད་དེ། ད་ཡིན་ནའི་ཁོ་རང་ཚོ་ཁས་ལེན་ཞུས་བཞག་པ་ནང་ནས་ཁས་ལེན་གཙོ་བོ་དེ་གལ་ཆེ་ཤོས་དེ་ཨ་ནི་དངོས་གནས་དམངས་གཙོ་སྲུང་སྐྱོབ་བྱེད་ཡས་དེ་ང་ཚོ་གི་ལས་འགན་གཙོ་བོ་ཡིན་གསུངས་བསྡད་དེ། ད་དེ་ཐེ་ཝན་ཡོངས་ཀྱི་དངོས་གནས་འདི་ནང་ལ་ཡ་ཨ་ནི་ཅིག་བཀའ་མོལ་འདི་ལ་ཡ་ཚང་མའི་གི་དངོས་འདོད་པ་ཞུ་ཡོད་དེ། ངས་ཨ་ནི་གཉིས་པ་དེ་ད་གིན་གོང་དུ་དེ་ང་ཚོ་དེ་བཀའ་མོལ་གནང་མཁན་ཞིག་གིས་གསུངས་སོང་། དཔེར་ན་ཇོ་ཨ་ཀོང་སི་ལབ་ན་སྤྱི་ལོ་1992ལོ་ལ་ཡ་གོ་མིན་ཏང་གི་གཞུང་དང་རྒྱ་ནག་གི་བར་ལ་ཨ་ནི་ཧོང་ཀོང་ལ་ཨ་ནི་ཡི་92གི་གན་རྒྱ་ཞིག་བཞག་ཡོད་པའི་སྐད་ཆ་ཡོད་རེད་དེ། ད་འདི་ཡིན་ནའི་དམངས་གཙོ་ཡར་ཐོན་ཚོགས་པ་གིས་འདི་ཁས་ལེན་གྱི་ཡོད་མ་རེད། འདི་92གི་གན་རྒྱ་འདི་ནང་ལ་ལུང་པ་གཅིག་ལ་ལམ་ལུགས་གཉིས་ལབ་ཡ་འདི་རེད། འདི་དམངས་གཙོ་ཡར་ཐོན་ཚོགས་པ་གིས་རྩ་བ་རང་ནས་སྔོན་མ་ཚའེ་དབྱིང་ཝེན་གཞུང་གིས་ཁས་ལེན་གྱི་ཡོད་མ་རེད། ད་ལྟ་ཆ་བཞག་ན་འདི་ཁས་ལེན་གྱི་ཡོད་མ་རེད། ཨ་ནི་གཉིས་པ་དེ་ཡང་ཁོ་རང་ཚོ་ཁས་ལེན་ཞུས་བསྡད་ཡ་དེ་མ་འོངས་ཐེ་ཝན་འདི་ཨ་ནི་ཐེ་ཝན་མི་མང་ས་ཡ་23དང་ལྷག་ཙམ་གྱིས་འདི་གི་ཐག་གཅོད་བྱེད་ཀྱི་རེད་མ་གཏོགས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་སྒང་ལ་ཐག་གཅོད་ཡས་ཀྱི་དབང་ཚད་རྩ་བ་རང་ཡོད་མ་རེད་གསུངས་བསྡད་ཀྱི། ཨ་ནི་ཡང་མི་མང་ཚང་མས་ཀྱི་ངོས་ནས་འདི་སྒང་ལ་ཡང་ཅིག་གང་ལྟར་ཅིག་ཞེ་པོ་ཅིག་དགའ་བོ་ངོས་ནས་འདི་ལ་ཨ་ནི་ཅིག་དམངས་གཙོ་ཡར་ཐོན་ཚོགས་པ་གི་ཅིག་གཞོན་སྐྱེས་དང་གོ་མིན་ཏང་གི་གཞོན་སྐྱེས་དང་མ་བརྩིས་པའི་ཐེ་ཝན་གྱི་མི་མང་གཞོན་སྐྱེས་གསར་སྐྱེས་ཚང་མས་ཀྱི་ཨ་ནི་མ་འོངས་ཐེ་ཝན་འདི་ང་རང་ཚོ་ཐག་བཅད་ཀྱི་ཡིན་གསུངས་ཏེ། འདི་བྱེད་དུས་དམིགས་བསལ་གྱི་ད་ལྟའི་ཡང་དམངས་གཙོའི་གི་ད་ལྟ་བར་དུ་ད་རྒྱ་ནག་ཅིག་ཐེ་ཝན་རྒྱ་ནག་ནས་འབུར་སུ་མར་ཐོན་ནས་འཛམ་བུ་གླིང་ཡོངས་ལ་ཡང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་ཡང་ཨ་ནི་རྒན་པ་ཚོ་གིས་སྐུ་ལས་མེ་སྲེག་བཏང་ཡ་ལ་སོགས་པ་དང་། ཅིག་གང་ལྟར་ཆབ་སྲིད་བཙོན་པ་ལ་ཞུགས་དགོས་ཡ་ལ་སོགས་པ་དང་རྒན་པ་ཚོ་གིས་སྐུ་ལས་ཞེ་པོ་ཅིག་བསྐྱོན་བཞག་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་རིང་ཐེ་ཝན་གྱི་ནང་འདི་རང་དབང་འདི་ཡོད་པ་འདི་ཨ་ནི་རྒན་པ་ཚོ། In the interest of time, if you could please keep your questions short. Now, since I had mentioned Reuters accidentally in the last one, I'd like to invite Imo from Reuters to ask the next question. 我是路透社記者李一諾，恭喜。 多謝。 Mr. Lai, you have made it very loud and clear that you will follow President Tsai. འཛིན་ཚོགས་པ་གསར་བའི་ངོས་ནས་ཨ་ནི་བོད་དོན་ཐོག་ལ་འཛིན་པའི་གི་སྲིད་བྱུས་རེད། ད་ནང་བཞིན་གྱི་ཡང་བོད་མི་སྒྲིག་འཛུགས་དང་འབྲེལ་བ་ད་ཅིག་ཁ་ལོ་ཉེ་རུ་བཏང་ཡ་རེད། དེ་ཚོ་ཐོག་ལ་ཅིག་དམིགས་བསལ་འགྱུར་བ་ཡོང་གི་ཡོད་ན་འདི་དགོངས་ཀྱི་ཡོད་ན་ལགས། ང་ལ་ཡིན་པས་ལོ། ལགས་འོང་། བཀྲ་ཤིས་ལགས་འོང་། ལོ་ལོ་ལགས་སེ། ད་དེ་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། རྒྱ་ནག་མི་སེར་རྒྱལ་ཁབ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཉིས་ཀྱི་ཨ་ནི་ཁོ་རང་ཚོ་རྩ་ཁྲིམས་སོ་སོ་ཡིན། གང་ལྟར་འགྲོ་ལུགས་སོ་སོ་ཡིན་གསུངས་ཏེ་འདི་ད་ལྟའི་གི་གཞུང་འདི་དམངས་གཙོ་ཡར་ཐོན་ཚོགས་པ་གཞུང་རེད་དེ། ཡིན་པ་ཡིན་ནའི་ལས་ཨ་ནི་ཅིག་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་ཡོད་བཞག་པ་འདི་ད། 非常恭喜赖总统当选人。那么您在过去这段时间不断地强调，您会维持这个蔡总统过去这一段时间的两岸政策，继续维持一个稳定的这个不造进的两岸政策，而且也不改变现状。但是我们在过去这8年， དེ་གི་དམངས་གཙོ་ཡར་ཐོན་ཚོགས་པའི་གཞུང་གིས་སྤྱིར་བཏང་བོད་སོག་ལས་ཁུངས་མང་ཅིག་དངུལ་འཛིན་དང་ལས་བྱེད་དང་ཚང་མ་ཉུང་ཉུང་དུ་བཏང་བྱས་བོད་སོག་རིག་གཞུང་ལྟེ་གནས་ཁང་ལ་བཟོས་བཞག་ཡོད་རེད་དེ། ཡིན་ནའི་མ་འོངས་ཐེ་ཝན་དང་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་ཡང་འབྲེལ་ལམ་བཞག་པའི་སྐབས་སུ་ཨ་ནི་དཀྱིལ་དེ་ལ་ཡང་བོད་སོག་རིག་གཞུང་ལྟེ་གནས་ཁང་དེ་སླེབས་བྱས་བར་ལ་ཅིག་གང་ལྟར་བར་ལ་མི་གསུམ་པ་ཅིག་དགོས་ཡོད་པ་དེ་གནས་ཚུལ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་མ་འོངས་ཐེ་ཝན་ཅིག་གང་ལྟར་ཡང་དག་པ་ཅིག་ཡར་རྒྱས་འགྲོ་བའི་སྐབས་དེ་ཨ་ནི་ཅིག་འགྱུར་བཅོས་ཆེན་པོ་འགྲོ་བྱས་ཨ་ནི་ཐེ་ཝན་དེ་ཐེ་ཝན་རང་ཆགས་བྱས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་མཉམ་དུ་ཡང་ཐད་ཀར་ཅིག་གན་རྒྱ་བཞག་དགོས་དང་ཅིག་གང་ལྟར་ཕྱག་རོགས་ག་རེ་ཅིག་གནང་དགོས་ཀྱི་ཡོད་ན་ཨ་ནི་ཅིག་ལས་ཁུངས་གསུམ་པ་དེ་དགོས་མི་དགོས་ཐོག་ནས་ཕྱག་ལས་ཀྱི་གནས་ཚུལ་དེ་སླེབས་པའི་སྐབས་སུ་ད་གསལ་པོ་ཞེ་པོ་ཅིག་ཆགས་ཀྱི་རེད་མ་གཏོགས་ད་ལྟ་ཅིག་ཁོ་རང་ཚོ་ད་གིན་སྔོན་ལ་ཡ་སྒྲོལ་མ་ལགས་གསུངས་པ་ནང་བཞིན་རེད། ཨ་ནི་གོ་མིན་ཏང་གཞུང་གིས་ཐེ་ཝན་གཞུང་གིས་ཡ་དང་པོ་གོ་མིན་ཏང་གི་རྩ་ཁྲིམས་ཀྱི་ནང་ལ་རྒྱ་ཆེན་པོ་ལབ་ཡ་དེའི་འཆར་གཞི་དེ་ཡོད་སོང་ཙང་ཨ་ནི་རྒྱ་ཆེན་པོ་དེ་གི་ནང་ལ་ཨ་ནི་ད་སོག་པོ་རེད། གང་ལྟར་ཅིག་བོད་པ་རེད། ཡུ་གུར་རེད། ཚང་མ་འདི་ནང་ཚུད་བསྡད་ཀྱི་ཡོད་རེད། ཨ་ནི་ཡིན་ནའི་ད་རྒྱ་ཆེན་པོའི་གི་ཁྲིམས་འདི་རྩ་ཁྲིམས་འདི་བཞག་བྱས་ཐེ་ཝན་གྲོས་ཚོགས་རང་གིས་གཏན་འབེབས་བྱས་ནས་ཁྲིམས་འཆར་བཟོས་བྱས་ད་ལོ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་བྱེད་དུས་ཐེ་ཝན་སྤྱི་བཏང་ལུང་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡང་དམངས་གཙོ་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་རེད་དེ། ཡིན་ད་ལྟའི་ང་ཚོའི་བསམ་པ་ནང་བཞིན་གྱི་མ་འོངས་ཕྱི་གསལ་ནང་གསལ་གྱི་ཐོག་ནས་ཡང་ཞེ་པོ་ཅིག་བྱས་བསྡད་ན་ཕལ་ཆེར་དུས་ཚོད་ཏོག་ཙམ་ཅིག་འགོར་གྱི་རེད་ཏན་ཏན་བསམ་གྱི་འདུག་སྟེ། ཡིན་ནའི་དམངས་གཙོ་ཡར་ཐོན་ཚོགས་པའི་གི་ད་ལྟ་ཁ་ཡོད་ལག་ཡོད་ཀྱི་བོད་ནང་ལ་ཡོད་པའི་གདུག་རྩུབ་དཀའ་ངལ་གྱི་འདི་མེད་ཅིག་གྲོས་ཚོགས་ནང་ལ་ཅིག་བཀའ་མོལ་གནང་ཡ་ལ་སོགས་པ་དང་ཨ་ནི་མི་མང་གི་མདུན་ལ་ཡ་ཅིག་གྲོས་ཚོགས་རྣམ་པ་ཅིག་གསར་འགོད་ལྷན་ཚོགས་ཚུགས་བྱས་བོད་པའི་གི་དངོས་ཡོད་ཀྱི་གནས་ཚུལ་ལའང་གསུང་ཐུབ་ཡ་འདི་ཚོ་ད་ལྟ་བར་དུ་གོ་མིན་ཏང་གི་གཞུང་གིས་ཟིན་པའི་ཨ་ནི་ཅིག་གྲོས་ཚོགས་འཐུས་མི་ཡིན་ན་རེད། གནད་ཡོད་མི་སྣ་ཡིན་ན་རེད། སུ་གང་གིས་གསུང་མ་ཐུབ་པ་དང་གསུང་མ་ཤེས་ཡ་ཅིག་ད་ལྟ་བར་དུ་དམངས་གཙོ་ཡར་ཐོན་ཚོགས་པའི་གི་གཞོན་སྐྱེས་ཚོ་གིས་གཞུང་ཟིན་པའི་སྐབས་སུ་གནད་ཡོད་མི་སྣ་ཚོ་གིས་དེ་འདྲ་གསུང་བསྡད་ཀྱི་ཡོད་རེད། དེ་བྱེད་དུས་དམངས་གཙོ་ཡར་ཐོན་ཚོགས་པ་མུ་མཐུད་ནས་གནས་པ་ཡིན་ན་ཅིག་བོད་པའི་གི་བདེན་མཐའ་གསལ་ཡས་དང་བོད་པའི་གི་དངོས་ཡོད་དང་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་འདི་ཨ་ནི་ཅིག་ཐེ་ཝན་གྱི་ས་ཡ་24གི་མི་མང་རེད། ད་ག་ནང་བཞིན་གཞོན་སྐྱེས་རེད། འདི་གི་ངོས་ནས་ཨ་ནི་ཐེ་ཝན་དེ་རྒྱ་ཡིག་དང་རྒྱ་སྐད་ཡིན་པ་སོང་ཙང་འདི་གི་ངོས་ནས་ཨ་ནི་ཅིག་རྒྱ་ནག་མི་མང་སྤྱི་མཐུན་རྒྱལ་ཁབ་ཀྱི་མི་མང་དཀྱུས་མ་ཚོ་ལ་ཡིན་ན་ཡང་ཅིག་གོ་རྟོགས་སྤེལ་དང་ཅིག་ཤུགས་རྐྱེན་སླེབས་ཀྱི་ཞུ་གསོལ་གི་རེད་བསམ་གྱི་འདུག་ལགས། ལགས་སོ། སྒྲོལ་མ་ཚེ་རིང་ལགས། ད་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ད་ད་ལྟ་ད་གཞུང་འཛིན་ཚོགས་པ་གསར་བའི་ངོས་ནས་ཅིག་ག་ལོ་རེད། ད་བོད་མི་སྒྲིག་འཛུགས་རེད། བོད་དོན་ཐོག་ལ་ཨ་ནི་ཐུགས་ཁུར་ག་འདྲས་བཞེས་ཀྱི་ཡོད་ན་དེའི་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་ཡོད་ན་ཐུང་ཐུང་གསུང་གནང་དང་། སྒྲོལ་མ་ཚེ་རིང་ལགས། འདི་ཁྱེད་རང་འདི་སྒྲ་འདི་སྒྲ་མེད་པ་བཟོས་གནང་ཤག་ཨོ། ད་ལྟ་ང་རང་ཆ་བཞག་ན་ད་ལྟ་དམིགས་བསལ་གྱི་ད་ལྟ་Vice President་ཡོད་རེད་བ། ལགས། ད་ནི་མོ་རང་སྔོན་མ་བོད་ནས་སྔོན་མ་ཐེ་ཝན་ནང་ལོགས་ལ་བོད་པ་དཀའ་ངལ་འཕྲད་མཁན་ལ་རོགས་པ་བྱེད་མཁན་བྱས། ཨ་ནི་ང་ཚོ་གསུམ་བཅུའི་དུས་དྲན་ལ་མོ་རང་འཛུལ་ཞུགས་བྱས་རེད་བ། ཨ་ནི་འདི་མ་ཚད་མོ་རང་ཨ་རི་གི་གཞུང་ཚབ་ཐེ་ཝན་གྱི་གཞུང་ཚབ་ལས་ཀ་བྱེད་མཁན་ཅིག་དུས་ང་ཚོ་ཕ་གིའི་ཨ་རི་ལ་བོད་པའི་གཞུང་ཚབ་བྱས་འདི་བྱས་ནས་འབྲེལ་བ་ཡག་འདི་འདྲས་ལ་ལྟ་སྟངས་བལྟས་ན་རེད་བ། ཨ་ནི་རེ་བ་ཡག་པོ་ཅིག་འདུག་བསམ་གྱི་འདུག་རེད་བ། ཨ་ནི་ང་ཚོ་ད་ལྟའི་ད་ཕལ་ཆེར་2021་22ནས་ཨ་ནི་འབྲེལ་བ་དམིགས་བསལ་གྱི་ཡག་ག་ཅིག་ཆགས་རེད་བ། ང་ཚོ་སྐུ་ངོ་པད་མ་ཚེ་རིང་ལགས་ཕེབས་དེ་བྱུང་བ་འདི་ག་ལབ་ན་རྒྱ་གར་དང་རྒྱ་ནག་གཉིས་ཀ་ག་རེ་བོ་ཌར་གྱི་དཀའ་ངལ་འཕྲད་འདི་བྱུང་ནས་ཨ་རི་གཞུང་རྒྱ་ནག་ལ་ཨ་རི་གཞུང་གིས་རྒྱ་གར་ལ་ཕེབས། ང་རང་ཚོ་བོད་པའི་གི་སྐུ་ཚབ་དོན་གཅོད་ལ་འབྲེལ་བ་ཁ་བསྡུར་བྱས་མང་པོ་བྱས་ནས་འདི་རྐྱེན་གྱིས་ཨ་ནི་ཐེ་ཝན་གྱི་བོད་ང་ཚོའི་ད་ལྟ་བོད་མི་སྒྲིག་འཛུགས་ལ་འབྲེལ་བ་ཤུགས་ཆེ་རུ་ཅིག་ཡོད་རེད་བ། ཆགས་རེད་བ། འདི་འབྲེལ་བ་བྱེད་ཡ་དེ་ཡོད་རེད་བ། ཨ་ནི་ང་ཚོ་གི་ཕྱི་འབྲེལ་གྱི་བཀའ་བློན་ཐེ་ཝན་ལ་ཕེབས་ར་རེད་བ། ཨ་ནི་ངེད་ཀྱི་འདི་གི་གནས་སྟངས་ཀྱི་ད་ལྟ་འབྲེལ་བ་ཡག་པོ་ཆགས་ཡོད་ར། འདི་མུ་མཐུད་ནས་འགྲོ་གི་འདུག་བསམ་གྱི་འདུག་ད་འདི་ད་གཞུང་ཚབ་གསར་བ་འདི་ང་ཚོ་ལྟ་སྟངས་ཕྱོགས་ནས་ཡོད་རེད་བ། ལགས་འོང་། ལགས་སོ་ལགས་སོ། ལགས་སོ། སྒྲོལ་མ་ཚེ་རིང་ལགས་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་ལགས་ཐུགས་རྗེ་ཆེ། ཨ་ནི་ད་ལྟ་བསྟན་འཛིན་དབང་ཕྱུག་ལགས་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ཐད་གཏོང་གི་ལེ་ཚན་དེ་མཇུག་དེ་ནས་སྒྲིལ་གྱི་ཡིན། ད་མཇུག་གོང་དེ་ལ་དེ་རིང་རྣམ་པ་ཚོས་མཁྱེན་གསལ་རེད། ད་ཕྱི་ལོ་2024ལོའི་ཐའེ་ཝན་གྱི་ད་སྲིད་འཛིན་འོས་བསྡུ་གི་ད་ཅིག་ཁྲོད་ལ་ད་རྒྱལ་ཁ་ཐོབ་པ་དེ་དམངས་གཙོ་ཡར་ཐོན་ཚོགས་པའི་གི་ཨ་ནི་སྲིད་འཛིན་འོས་མི་སྐུ་ཞབས་ཝི་ལམ་ལའེ་ལགས་འདུག་རྒྱལ་ཁ་ཐོབ་གནང་ཡོད་རེད། ད་འདི་གལ་ཆེན་པོ་གསར་འགྱུར་ད་ལྟ་འདི་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོའི་ཐད་གཏོང་འདི་ཐོག་མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། And I would like to thank Anushka ji for joining us, for joining our live coverage. It means a lot to us. Thank you so much. ཨ་ནི་ང་ཚོ་མཚམས་དེ་ནས་ང་ཚོ་ཐད་གཏོང་འདི་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོ་ཐད་གཏོང་གི་རྒྱང་སྲིང་དེར་གཟིགས་པ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། བཀའ་དྲིན་ཆེ།